ནང་གི་བརྩེ་དུང་བཤད་ས་ར་སུ་ཡོད། བརྩེ་དུང་བགྲོ་གླེང་བཟོ་ས་ད་གོ། དེ་ག་སུ་མེད། ཅི་ཡིན་ནོ། ཁྱོད་མེད་ཀྱང་ཁྱོད་ཅི་ཡིན་ནོ། མེ་མེ་ལྷ་མོ་ཏོག་ཤོད་གི་སང་མེ་མེ་པང་ཚོ། བོད་ཉི་མ་ལོ་ཅི་བྲིས་གོ་ནི་མེ་མེ་མེ། དེ་སེམས་ནང་ཇི་ལྟར་ཡག་པོ་ཡོད། ཇི་ལྟར་བཟོ་དེ། ཁྱོད་སེམས་ཀྱི་རྒྱུ་བ་གཤིས་ཀ་ཡག་པོ་ཡོད། དེ་ང་གི་མི་ཤེས་རང་ངོ་ངོ་ལ། ཁྱོད་མི་ཤེས་འོང་། ཨ་འགྲོ་ནང་མོ་ཚ་པོ། ཁྱོད་སེམས་གཤིས་ཀ་ཁྱོད་རུས་མ་ཤེས་དེ་ངས་ཅི་ཤེས་རེད། དེ་ང་ལ་མི་ཤེས་རོ། མི་ཤེས། ངོ་ངོ་ཡ་མོ། སོར་བསྟན་སྡོད་ཀྱི་དེ། སེམས་གཅིག་བློ་གཅིག་གི་དོ་དགོང་སོ་བསྟན་དེ་རེད་དང་དོ་དགོང་ཐད་གཏོང་ནང་ནས་ཡག་ཡག་བྱས་བསྟན་དེ་རེད། ཡ་ཡ་རེད་ལ། པྲ་མོ་མ་འགྲོ་དྲ་ད་དོ་རེ་ཐད་གཏོང་ནང་ནས། ཨའི་ཅི་ཅི་ཅི་མེད་དུ་གྲོགས་འདི་ག་ཤེད་ཅི་ནམ་ཅི་ཤི་མ་བདེ་བདེ་ཅི་རེད་འདི། དེ་ནས་ད་ཁྱོད་ཅི་དགོས། ད་ཁྱོད་རང་བསམ་ཚུལ་ཅི་ཡོད། དྲན་ཚུལ་ཅི་ཡོད། རེ་བ་ཅི་ཡོད་ཚུལ་བརྗོད་དོ། ད་ཐད་གཏོང་ལ་བཟོ་དྲན་གི་དེ་ནས་ད་དེ་ཁྱེད་ཚོ་གི་བདག་ཚོ་ཨ་འདྲ་ད་ཨ་རི། ནང་པ་ཚོང་ལས་ལ་ལས་སམ་དེ་རིང་ལ་སེམས་ནང་ནས་དྲན་གི་ད། དེ་ནི་སྤྲང་མོ་མ་ནི་ད་དེ་ནི་ཁ་ཁ་འདྲ་མཉམ་མི་སྲིད་དེ་སྤྲང་མོ་ད་ཨ་རི་ནང་ནས་དེ་ད་གནས་མི་ཤེས་རོ་མ་ཚ། ཁ་པོ་སྐད་ཆེ་ས་དེ་ཡག་ཆེ་དོ་སྐད་ལྗིད་ཚད་ཆུང་དུ་འགྲོ། ཁ་པོ་ལོ་ཡག་དུ་ན་སྐད་ཆེ་ས་ཡོད་རེད་དེ་འདི་ཡག་གནས་འདུག་འོ་ན་ཁྱེད་ཚོ་གི་ད་བྲག་ཁ་འགྲོ་འདུག་སང་འདུག་ཇོ་ལི་ཁྱེད་ཚོ་གི་ད་ཨ་རི་ནང་འགྲོ་མྱོང་རུ་མེད་ཚེ་འདུག་ད་སྤྲང་མོ་མ་རེད་ད་སྤྲང་མོ་ད། སྤྲང་མོ་ད་འོང་། སྤྲང་མོ་ཅི་ཡོད་མ་བྲག་ཁ་འགྲོ་སོང་ཚར་དུས་དང་པོ་ང་ལ་འབྲེལ་བ་བཟོ་གི་རེད། ཨོ་གོ། ཨོ་ཡ། མ་འོངས་པ་བྲག་ཚོང་ཡག་མོ་ཕོག་སོང་ན། ཡིན་གཅིག་མིན་གཉིས་ང་ལ་འབྲེལ་བ་བཟོ་གི་རེད། སྐྱེས་པ་རྣམ་པ་ཕོ་ལྷ་དགྲ་ལྷ་ལྟ་དགོས་ན། རི་ཁ་འགྲོ་བློན་ཐག་ཆོད་ཕོ་ལྷ་དགྲ་ལྷ་གསོ་གི་རེད་ལེ། རེད་རེད། ཨོ། བུད་མེད་རྣམ་པ་གི་མོ་ལྷ་སྲི་ལྷ་ཁོ་དགོས་ན། ཀ་དགོན་པ་ནང་འགྲོ་ར་ཁ་རི་འགྲོ་བྱེད་སོང་སོ་ཀ་བྱེད། དགོན་པ་ལ་ཞབས་ཕྱི་ཡག་པོ་བསྒྲུབས་ན་སྲི་ལྷ་ཁོ་རེད་ལེ། དེ་འདྲའི་རེད་དེ་རེད། ནང་མོ་ཐང་ཆེན་བྲག་ཁ་འགྲོ་སོང་ཚར་དུས། དང་པོ་ང་ཚ་ཚུར་ཤོག་ཨོ་ཡ། དེ་ཁྱོད་འདི་རུ་ནི་ཡོད་སུ་མང་གི་ལེ་ཡ། ཨོ་ལེ་མ། དེ་དུ་སོ་ཅི་ཤེས་ནུར་ནུར་ར་ར་བག་ཡོན་གི་ནང་དེ་ལེ་རེ་བྱེད་མ་སྡོད། ཁ་ས་གོ་བདེ་གི་སྐད་ཆ་ཚུར་ཤོད་དགོས། སེན་མོ་སེ་ཆུང་ཚུར་ཤོད་དགོས། གཞི་མ་གཞི་མ་ནུར་ནུར་ར་ཡོད་ཁ་ཁ་རེ་བཤད་མ་མོ་ཚོ་བོད་ཉི་མ་ལོ་ཚོ་དེ་གོ་ང་གཉིས་ལྷོད་ཐུབ་མ་རེད་འོ། དེ་ཡིག་ཁྱོད་ད་ལྟ་ཡོད་ནི་ཡོད། ཨ་ཉོ་འདི་ཡོད། འདི་རུ་འདི་ཡོད། བཟའ་སོང་ནོ་ཁ་འཚོ་བ་གི་དོན་དག་ཡིན་ཚུལ་སྐད་ཆ་བདེན་པ་ཤོད་ཤོད་དུ་ང་དེ་དགའ་ཆེ། མེད་ནི་ཡོད་འདུག་བྱེད། ཡོད་ནི་མེད་འདུག་བྱེད། དེ་འདྲ་སྐད་ཆ་བཤད་མ་འོང་། ང་ཡང་། དེ་ལོ་30་རེད་ཡོད་རེད། ལོ་30། ལོ་30་རེད་ཡོད་གི་མི་ད། དེ་ལྟར་རེད། 28། ད་28་རེད་ཙ་དེ་དྲི་གི་འདྲི་ཅི་སོགས་མི་ཉུང་ལ་རེད། དྲི་གི་སོ་མྱོང་ལ་མ་བརྫེས་ན་ད་ལྟ་དྲི་གི་སོ་མྱོང་། སོ་མྱོང་། དེ་ངས་རྫས་ལས་ཆོད་སྐད་ཆ་ནར་ནར་ར་ཅུང་ཅུང་བཤད་མ་འདོད། སྐད་ཆ་ཚོད་དྭངས་མོ་མ་སྒྲ་དྭངས་མོ་མ་ཁ་སིལ་མོ་མ་ཚུར་ཤོད་དོ། དེ་ད་རོགས་སོ་མ་ཉོན་ཟེར་ལེ། དྲི་གི་སོ་མྱོང་རྫོ་ད་ནང་སོ་མྱོང་ཟེར་རེད། ང་ཚེ་ང་ཚེ། འོ་དེ་འདྲའི་རྫོ་དེ་སོ་ཉོན། ད་སོ་ཉོན། ཙེ་ཁེ་རེ་ཡོང་། ཡ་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 ད་གཅིག་ཁེ་རེ་ན་གྲོགས་ལེ་རེད། ཧ་རོ་ཤེ། དྲི་གི་ལོ་ཅི་སེ་ཡིན། ལོ་6་ཟླ་འདི་རྗེས། ཨོ་ཡོ་ཡོ་མ་ལ། དྲི་གི་བརྩི་མཐོང་ཡག་པོ་བྱེད། དེ་དྲི་གི་ཕག་ཏུ་ཁྱེད་གཉིས་མ་འགྲིག་ཟ་རེད། དེ་ནས་ངོ་ཚ་གི་མ་དེ་འདྲེ་མི་རྒྱ་རེད་མི་འདྲེ་མི་གཏོང་ཡོད་རེད། དེ་སྐད་ཆ་བདེན་པ་ཚོས་བཤད་དུས་དེ་ནས་ཡག་པོ་ཡོད་རེད་གོ། དེ་དང་པོ་གོང་ན་ཨང་རྗེ་བཙུན་སྒྲོལ་མ་མགོ་ཡག་སྒྲོན་ཡང་དེ་རྫུན་འདྲ་ཅིག་རྫོགས་འདིའི་རྗེས་ཚ་དེ་དེ་ཡག་པོ་ཡོད་མ་ཐག་ཡག་མོ་འགྲོ་མ། དེ་དང་པོ་གོང་ན་ཨང་རྗེ་བཙུན་སྒྲོལ་མ་ཡག་མགོ་སྒྲོན་ཡང་དེ་སྐད་ཆ་སྐྱེ་ཡིན་ན་བདེན་པ་ཉན་ཡིན་ན་བདེན་པ་བཤད་ཀྱི་དེ་ཁྱོད་རྒྱ་ཤོག་བཟང་མོ་ཅི་འདོད་རེད། ཉི་མ་ལོ་ཚང་རེད། འདུག་རྒྱ་མ་ཤན་ཤན་གྱི་འགི་གཉིད་དེ་ཆེ་ཆེ་ལ་ལ་སྣ་དེ་ཆུང་ལ་ལ་རེད་གི་དེ། མ་ཤན་ཤན་གྱི་འགི་ཤན་ས་མང་གི། ཁ་ངོ་བཟོ་ལྟ་ཡག་དེ་ལས། ཨོ་གོ། ཨོ་ཡ། ཅི་སྤྲོ་གི་མ་ཚོས་ཡང་མ་ལྟོས་དོ། སྣ་དེ་དུ་གཉིད་དེ་གཉིས་མ་འཛའ་འཛའ་ཞིག་འགི་དུ་ཤན་ས་མང་གི་སྣ་ཚོས་ཆེ་རྒྱུ་རེད། ད་རེས་ངས་གནས་མི་རྫོགས་ལེ། ཨོ་ཡ། ཁ་དེ་དུ་སོ་དེ། ཁ་དུ་སོ་གཉིས་སམ་དེ་སྤྲང་མོ་བྲོས་འདུག་གི་ཆ་སྤྲང་མོ་བྲོས་འདུག་གི། ཐོས་པ་དེ་འདྲ་ཡ་མཚན་གི་ད་སྤྱི་བཏང་ཆུག་འདི། ལུས་པོ་ཞིང་ཁ་ཆེ་ཡ་ཡིན་དུ་ཞིང་ཁ་ཆུང་ཡ་ཡིན། དེ་མི་ཤེས། མི་ཤེས་ཨང་། ཕི་ཁེ་རྗེས་ལྟ་གི་ཆོག་རེད་ང་གཉིས། དེ་མི་ཤེས། ཕི་ཁེ་རྗེས་ལྟ་གི་ཆོག་རེད། ཁྱོད་རང་ཕང་ནས་ཡར་ལོངས། ངས་ཕང་ད་བཟུང་། ཕ་ཇ་དེ་ན་ཨ་ཕའི་སོན་གཡེང་ཕ་ཕི་ཁ་ཀོ་ཚུ་ཁ་ཀོ་ཕན་གྱི་ཚུན་གྱི་ཞིག་ཏུ། དེ་ཞིང་ཁ་ཆེ་ཆུང་ཅི་རིང་གི་ང་རོ་ལྟ་ཤེས། ཚེ་རིང་འགྲོ་རྒྱུ། བཟང་ངོ་ར་པའི་ཚ་ཅི་ཡོང་གི། ཨོ་ཡ་དེ་མགོ་ཡ་རྩོད། ཨོ་ཡ་ད་རྒྱལ་གྱི་ཧུ་ཅི་ཅང་གི་ནི། ད་རེད་དེ་རེད་ག་གནས་གི་མ་ད་རྒྱལ་གྱི་ཧུ་ཅི་ཅང་གི་ནི་ཧུ་རུ་རྒྱལ་རུ་རྫུས་དེ་རེད་གི། བུ་གངས་ཕྲུག་པ་དེ་གི་ཕི་ཀེ་རྒྱལ་དུ་དུ་བུ་ཁྲུ་སི་སི་ཟེར་ཁྲུ་སི་སི། བཀའ་དྲིན་ཆེ་གྲོགས་རྒན་དར་རྒྱས་སོང་ན་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་སོང་ན་ཡོད་འགྲོ་གི་ཉི་མ། འདི་མོ་ཕུ་འདི་དབང་དྲ་མེད་ཡོད་སི་མ་གི་གང་ཤེས་མི་འདུག་ཏང་གི་ཤེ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 ་ཏང་གི་སོང་ངེ་དུ་དྲི་གི། ངོ་ཅིག་བཀའ་དྲིན་ཆེ་གྲོགས་རྒན། ཕུ་འདི་ཕི་ཀེ་རྒྱལ་ས་ཕུ་ན་འདི་དབང་སོ་ཡག་པོ་ཡོད་སི་ལོ་མ་གི་ཤེས་མི་ནང་པ། ཐ་ཁ་ལ་མ་འོ་ཁ་ལ་བྱུང་འདི་མ། མོ་ཁ་སི་ཀ་དུ་ང་ཁ་སི་ཀ་ང་ཁ་སང་གི་ཤེས་མི་ནང་པ། ང་ཨ་ཡི་ཁ་སི་མ་གི་མ་གི་ལེ། ཧོ་ཅུ་པུ་ཅན་ཧོ་ཅུ་པུ་ཅན་ཧོ་ཅུ་པུ་ཅན་བྱུང་དེ། ཐ་ཁ་ལ་ཐ་ཁ་སི་ཧོ་ཏུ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 ་ཧོ་ཏུ་ཏུ་སི་མ། ཁྱོད་དབང་སོ་ཡག་པོ་ཡོད་སི་མ་གི། ཁྱོད་ནང་ལ་ཝའི་ཕའི་མེད་ཡོད་ཝའི་ཕའི། ཝང་གི་ཁོ་ཅོ་དོ་མི་ཤེས་ཆེ་རེད་ཅོ་དེ། ཁྱོད་ཝང་ཕི་ཀང་ཝའི་ཕའི་ཡག་ཁེ་གི་རེད། ཝའི་ཕའི་དུ་ཁྱོད་ཝང་ཉི་མཉམ་པའི་ཁེན་བརྗོད་མ། ཨོ། ད་ཅི་རེད་ཤི་ད། ད་ཕ་ཆི་ཅི་ཤི་རེད་འོན་ཅི་ར་བཟོ་འདོད་སྐ། ཨ་ར། ཝེ། ད་ཁ་ཤས་ད། ག་ར་ཨ་འདྲི་ཞིག་ལག་པ་ཨ་འདྲི་ཡག་མི་ཆོད་དུ་ཁ་སང་གི་བཏང་ངེ། ཁ་སི་མང་ཁ་སི་མང་གི་ད་རེད་སི། འོ་ཡ། ད་ཁྱོད་རུ་རེད་ལེ། དུད་འགྲོ་གི་དབང་ཁ་བདེ་ཐུབ་ཐུབ་ན་ཁྱོད་སེམས་དུད་འགྲོ་གྲོགས་མོ་སྤྲོ་བ་སི་ཅི་སྤྲོ་བ་འདི། བོད་ཉི་མ་ལོ་ཚོ་ཨ་ཡི་ཐད་གཏོང་བཟོ་ཅི་ས་མང་གི། ཁྱོད་རུ་རེད་ལེ། ཨ་རུ། ཅི་རེད། གྲི་པོ་སྒོ་ཕི་རྒྱོ་གྲི་པོ་སྒོ་ཕི་རྒྱོ་ཕི་ཞྭ་པོ་ཕི་ཤེ་ཝང་ཡང་མོ་མ་ལི་དེ་ནས་ཡང་ཁེ་པོ་ཤི་ཧུ། ཧོ་ཡ་ཧོ་ཡ་ཧོ། ཁ་དྲོ། ཡ། ད་ཁ་ས་མེད། ད་ཁ་ས་མེད་ཨང་། གོ་ཟི་གེམ་བརྗོད་བཟོ་གི་དེ་སེ། གོ་ཟི་རྗེས་རྩ་དོ། གོ་ཟི་ད་རོགས་དེ་ཡང་མིན་གི་ཅན། དེ་ནས། ད་ཁ་སི་མ་གི་ཡ། ཨེ། ཨ་ར། ཨེ། ཨ་ར། ཁྱེད་ཚོ་ཚང་མ་གི་ཉི་མ་དེ་ཧྲ་པོ་གནས་རུ་བྱེད་དགོས་ཀྱི་ཁྱེད་ལ་ད་ང་ཚོ་རེད་འདི་ད། ཁྱོད་བར་ཆད་སྤྲང་མོ་འོང་ཟེར། ཁྱོད་ཁ་འདྲེ་སྤྲང་མོ་འགྲོ་ཟེར་གི། ད་ངོ་མ་རེད་ད་ལྷ། ཉི་མ་ལོ་ཚང་གི་ཁྱོད་རའི་སང་ཉིན། དགོན་པ་ནང་གསོལ་ཁ་རིམ་གྲོ་ར་སྤེལ་ཚུལ་བཟོ་དགོས་བསམ་གི། ང་ཚོང་ཁ་རྗེས་མ་ནང་མི་མང་པོ་ཡོད་ཚར་དུས་སྤྱིར་བཏང་ཁ་འདྲེ་སྤེལ་ཚུལ་ཡོད་རེད། ཨོ་ཡ། ད་རེས་ངས་གནས་མི་རྫོགས་ལེ། ངོ་མ་ཡིན་ས་ད། དེ་ཁ་འདྲེ་ཡོད་བསམ་གི་མི་གི་ལྟོས་དུ་ད་ཐེངས་མ་གཉིས་དེ་བརྟན་པོ་དེ་བར་ཆད་རྒྱུ་ཐེ་དུ་དོ་དགོང་ཐེངས་མ་དང་པོ་ང་མི་རེད། ང་གཉིས་ངོ་ཤེས་རྒྱུ། དེ་རྫོགས་ལེ། ལྷ་བླ་མ་ལ་གསོལ་བ་མང་ཙམ་བཏབ། ག་ས་ག་གསོལ་ཁ་ར་རྒྱོབ། ཨོ་གོ། ཨོ་ཡ། ཉི་མ་གི་ཉི་མ་དེ་ཡང་གནས་ལུགས་ཅིག་ཨོ་ཡ། ཉི་མ་གནས་མི་གནས་གི་དོན་དག་མ་རེད། ཉི་མ་དེ་གནས་གི་ཁྱེད་རང་ཕན་ཡོད་ཅིག་ཉི་མ་གནས་མི་གནས་གི་དོན་དག་མ་དེ་རུ་བར་ཆད་སྤེལ་ཚུལ་ཡོད་དེ་ཟེར་གི། ཨོ་ཡ། དེ་ཅི་འདྲའི་དགོས་བསམ་གི་ལྟ་ཤེས་ལྟ་ཤེས་བྱེད་དོ། མགྲོན་ཁང་ནང་ཚུར་རྒྱག་འཇལ་ན། མགྲོན་ཁང་ནང་རྒྱག་འཇལ་ན་དྲ་འོག་ལས་སྒང་གཅིག་སོང་དེ་འོང་ད་རའོ་ཆེ་རེད་འདུག་ད་མི་ཤེས། ཨོ་ག་རེ་མགྲོན་ཁང་ནང་བཙལ་དུ་ཡོད་ནི། ས་དོ། སུ་ཡོད་རོགས་པ། ས་མེད། བོད་ཉི་མ་ལོ་ཚོ་ཤ་ཚ་ད་དཀའ་ལས་སྤྲང་མོ་རྒྱལ་ཚ་ཡོད་ས་ད་དེ་རེད། ད་མགྲོན་ཁང་ནང་བཙལ་ཚར་དུས་ང་གཉིས་ཕི་ཁེ་མ་རྒྱལ་རུང་རྒྱལ་རེད། ངས་ཁྱོད་ཧྥན་ས་ཡ་ལ་ཡོད་ལ་རོ་བཟོ་གོ་དེ་རེད། ཨོ་ཡ། ཁྱོད་དཀའ་ལས་དེ་ཚོ་རྒྱལ་ཚར་དུས་འབྲས་བུ་སྣེ་གཅིག་མ་ཆོད་ནི་ཁ་རོ་འོང་སང་ཉིན་ཁྱོད་ཚུད་པ་ཟ་དེ་རེད། ངས་ཁྱོད་སེམས་ནང་ལ་བདེ་སྐྱིད་ཅིག་མ་སྤྲད་ནི་སེམས་ནང་ཚུད་པ་ཟ་དགོས་ཟེར་བྱ་བ་མི་ཚེ་ལ་སྒྲུབ་མོ་འོ་གོ། གོ་དུ། གོ་རོ་གོ་རོ། གོ་དྲ། ཨོ་ཡ། ཡ་དེ་འགོ་བཙུགས། དེ་ཡང་ཉན། ཨ་ན་རྒྱ་ཡིག་ཤང་གི་ག་རེ་ལྟ་གནས་གི་རེད། སྔ་སོ་དེ་གིལ་གནས། སྔ་སོ་དེ་གིལ། རྒྱ་ཡིག་གཉིས་དེ་གིལ། ཨོ། ད་རེད་ད། རེད་མི་ད་སྔ་སོ་དེ་གཉིས་གནས། སྔ་སོ་དེ་གཉིས་ཕྱི་སོ་དེ་གཉིས་མ་གནས། ཨོ་ཡ་ད་རེད་ཤི། ཨོ་ཡ་ད་རེད་ཤི། པི་མེ། ད་ཅི་གནས་གི་རེད། གནས་གི་མ་ད་སྐད་སྒོ་ཕ་རྒྱོ་ཅི་རོ་རྒྱལ་གྱི་ཧུད་ཀྱི་འགི་ནི་རྒྱལ་རུ་ཧི་རུ་རྫོས། སྐད་སྒོ་ག་ནས་རྒྱག་གི་རེད། སྐད་སྒོ་ཨང་། ཐོས་པ་ལ་ལྟ་ན་འདི་དུས་དུས་སང་ཞེས་ལབ་པ་དེ་དང་པོ། ཁྱོད་རུ་ལབ་པ་ཡིས་པ་དེ་ཐོས་པ་ལ་འདི་དུས་དུས་སང་ཞེས་དུ་སྐད་སྒོ་རྒྱན་རེད་རྫ་རུ། ཡ། ད་རྒྱལ་ཚ་ལེ་རོ་ཡ། བོད་ཉི་མ་ལ་ཚོ་ཕོ་ཟིག་དེ་འདྲ་ཉི་ཁ་ནོར་གྲོང་མོ། ང་ཁོར་སྐད་ཆ་བཤད་དུས་ང་རུ་ཨ་འདྲ་རྒས་གྲོང་མོ་ཤོག་ཤོག་དེ་ཁྱེད་རྣམ་པ་རྒས་གྲོང་མོ་ཤོག་སུ་ཟ་ལོང་གི་ཉི་མ་ལ་ཚོ། ཉི་རྒས་ཚོང་གྲོང་མོ་ཡོད་ལ་རེད་ལོང་གི་ང་། གནས་མ་ཐོས་པ་ལ་མ་པ་འདྲ་སང་གྲོགས་དེ་ཉི་མ་ལ་ཚོ་དེ་འདྲ་གི་ལབ་པ་དེ་དང་འབོ་དེ་དེ་ར་རེད། ཨ་རུ། ཙི་ཁོ་ཡི་གེ་མོ་ཅིག་བྱུང་འདུག་བ། ཉི་མ་ལ་ཚོ། 今天晚上在八清县啊，八清县，那就是八清县，兄弟们，今天晚上在八清县的朋友们，有空的话过来，那个香巴拉演艺中心啊。欢迎你们到来。རོགས་པ་རྒྱག་རོགས་གྱིས། ཁོ་ཚོ་ང་རོགས་པ་དེ་རྒྱག་རོགས་གྱིས། ད་དགེ་མི་དགེ་ཤེས་མི་ནང་པ། ངོ་ཚ་དུས་ཀ་ཁྱོད་ངོ་ཚ་རྒྱུ་མ་རེད། ཅི་ངོ་ཚ་དུ། ང་ཅི་རེད། ཁོ་མ་དགེ་ས་སྐད་དུ། ཁོ་མ་དགེ་ས་སྐད་དུ་ངས་ནས་མ་དུ་རུ་བས་དུ་ཅེ་ཕན་གོ་ནོ་དྲན་གོ། ཕན་ཕན་རེད། གྲི་པོ་ཁ་འགྲོ་ལེ་མ་ཡི། ཁ་འགྲོ་དུ་སྣ་ཤོ་འདྲི་ཤོང་གི་རེད། འདྲི་བཟོ་སྣ་ཤོ། མི་ཁ་ལ་པི་ཚ་ཕན་རེད། སྣ་ཤོ་ཤོང་དོ། ཨོ་ལ་པ་འདྲི་བཟོ་སྣ་ཤོ་ཤོང་། འདྲི་བཟོ་སྣ་ཚེ་ཐེན་ནི་མི་པི་ཚ་ཐེན་གྱི་ཚེ་ནི་དྲི་མ་མི་ཁ་ལ་ཕན་རེད། སྐད་གོ་རྗེས་དེ་ནས་སུ་ཐོས་པ་ལ་ཤ་གི་ར། ཉི་མ་ནས་རེ་ཅིག་གོ་སོང་ཉི་མ་ཡང་ནས། ད་དོ་དགོང་ཁྱོད་ཧྥན་སི་3500་བཟོ་གོ། ད་རེས་ཁྱོད་3200་གི་ལས་ད་སོ་400་རེད། ད་ངས་100་བཟོ། 500་བཟོ་ཨ། གོ་ཐི། གོ་ཐི། ཁྱོད་དགའ་སྤྲོ། དགའ་དྲག་ཨིན་ཀ་དགའ་དྲག་ཧྥན་སི་500་གྲངས་བཟོ་དུ་ཁྱོད་ལས་དོན་དག་ཆེན་པོ་འདྲི་ཚར་རེད་འོ། ཨ་ཡ། ཉི་མ་ལོ་ཚོ་ཁྱོད་དེ་འདྲའི་གྲུབ་པོ་ཞིག་བསྡད་དུ་བདག་བསམ་ལ་ཧྥན་སི་500་གྲངས་མ། ཨ་ཡ། ཨོ་དེ་ཁྱོད་གྲངས་སང་གི་མིག་ལྟོས་ནང་རྒྱུ་ཁྱོད་གྲུབ་པོ་བཟོ་དུ་མི་དེ་རེད་བཏང་མི་ཡོད་རེད། ཉི་མ་ཉི་ས་ར་ང་འགྲོ་ཚུ་ད། མི་ང་འགྲོ་ཚ་ད་དེ་ད་ཧྥན་སི་500་གྲངས་ཐོ་ས་འགའ་ཡི་དེ་དོ་མ། དོ་དགོང་ཧྥན་སི་500་གྲངས་ནས་རེ་ཆུ་རེ་འོ་གོ། ཨ་ཡ། ཨོ་ཡ། ད་ཁྱོད་རའི་བཟོས་ལུས་པོ་དེ་ནོ་ཚང་མ་ཚུན་ད་སྙུ་རུ་བཟོ་ང་ལྟད་མོ་སྟོན་གི་རེད། ཨོ་ཡ། སེམས་པའི་ཚ་སྐྲག་དུ་སེམས་ཀྱི་སྐྲག་དུ་རྒྱུ་རེད་བོད་ཉི་མ་ལ་ཚོ། ཁ་པར་རེད་དེ། ཁ་པར་ལོ་ཡ་དེ་ན་སྐད་ཆེ་ས་ཡང་གནས་རྒྱུ་རེད་དུ་ནང་རྒྱུ་སྐད་ཆེ་ཞིང་བཟོ་མི་ཤེས། ཨོ་ཡ། ད་ཅི་རེད་དེ་ནི། ད་སྐད་ཡག་མོ་རེད་གྲོགས་ག་རེད། ཨོ་ཡ། ད་ང་སྐད་ཆ་ཉན་ཁག་ཅིག་འདི་དགོས་གི་རེད། འདི་དགོས་ཚར་དུས་དེ་ཁྱོད་ཡག་ཆེན་པོ་མ་བཟོ། དེ་ནི་ཕ་རྒྱ་དེ་ན་ཕི་ཀྲ་ཀྲ་བཟོ་འགྲོ་གི་རེད། ས་རྒྱ་ཆེ་ས་ཕི། ཨོ་ཡ། གྲོ་ཆང་ཤེས། ཆང་མི་ཤེས། གླུ་ལེན་ཤེས། དེ་ཡང་ལེན་མི་ཤེས་རེད་རང་། དེ་འོ་མ། དེ་ནི་ཁ་པར་བརྗེ་རེས་བཟོ་དགའ་ར་ཡོད་ར་དྲང་མོ་བཤད་ཤེས། དེ་ཤེས་ས་ལོང་གི། ད་ཁྱོད་རུ་ཧྥན་ད་བཟོ་ཨ་འདྲི་བཟོ་གི་རེད་གི། ད་རེས་ངས་ནི་མི་སེང་ཡིན། ད་ལྟ་ང་གཉིས་གྲོགས་པོ་བཟོ་དུས་ང་གཉིས་ཁེ་རིང་གི་ལས་ཡ། ཁྱོད་རུ་ཤ་བསྡད་ས་དེ་ན་ཁྱོད་རུ་ཕི་མོ་ལོ་ཨ་འདྲི་ཕ་འཛག་གི་ཅི་ཕ་གཙོས། ཡང་མ་ནི་ཚོ་རྒྱ་ཡིན་ག་བཙལ་བ་རེད། གཞི་སྒང་མི་སྒང་བཙལ་བ་རེད། དེ་ཅི་གནས་འདུག་གཞི་སྒང་མི་སྒང་། ང་ནི་མགོ་ལེ་རེད། གཞི་སྒང་མི་སྒང་རྩ་མི་ད་རྒྱ་ཡིག་ཚོ་སང་རྩ་ད། རྒྱ་ཡིག་ཚོ་སང་རྩ་ད་ཧྥན་ད་ཚོ་རྒྱ་ཡིག་ཤེས། མི་ཤེས་འོ་ཤ་མ་ནི་མགོ་འོ་ཅི་མ་ནི་མགོ། ད་འགའ་གནས་འདུག་ག་འདི་རེད་ཤི་ལྟོས་དོ། ཤ་མ་དུ་ཕ་ཤི་རེད་འོ་དུར། དུར་གི་གོ་བརྡ་སྤྲད་རྒྱུ་རེད་ཤི་འོ་ཡི་ད་ས་རྒྱ་ཆེ་ས་སོང་། ཨེ་ཅི་རེད། དེ་སེམས་ནང་དུ་རྒྱ་གྲོང་མི་ཡོད་ས་མི་འགའ་ཡ་རེད། ནང་རྒྱུ་དེ་འདྲའི་ཏོག་ཏུ་གི་རེད། ཧེ་ཡ་ཡ་ཡི་ད་དེ། དེ་རེད་དེ་རེད། ཡོ་ཡོ་བཟོ་ཡོ་ང་ང་མི་ངོ་ཤེས་ཡོད། ག་ར་ས་རྒྱ་ཆེ་ས་ཕེ་སོང་། ས་རྒྱ་ཆེ་ས་ཁ་པར་དུ་ན་ཕ་ཡོད། ཁ་པར་ཧྲུའུ་ཅི་ལྕགས་རྫི་མེད། ཉི་མ་ཨ་ལོ་ཚང་གི། ཁ་པར་འདྲའི་ཚུ་ཁ་རྗེས་ཚུ་བཀོག་འདུག་དེ་ན་ཕི། གུ་གང་མང་མང་ཡོད་ས་དེ་ན་ཕི་ཁ་པི་ཚུ་བཀོག་འདུག་ཡིན་ཏྲི་བོ། ད་ཕ་ན་ཕི་སོན་ཨ། གར་ག་ཐོལ་ཕི་སོན་ཤི་སོ་ཕི་སོན། ཨེ་ཀ་མ་ཤེས་ཤེས་ཅིག་བོད་ཉི་མ་ལོ་ཚོ། དེ་འདྲས་བཟོ་གི་སང་གི་དེ་འདྲས། ལོ་དེར་མཛད། 28། 28ཟེར་བཟོས་ར་ལོང་ལྟ་མ་དེ་ཚོས་འཛིན་སྟངས་ར་བསྟན་དོ། ད་སུར་ལྟ་དེ་ལ་ཁྱོད་སྤྲོ་བ་དེ་གི་ས་རེད། སུ་ཡོད་རྩ་དེ་ན། སུ་མེད་རྩ་ཡི་མེད། དེ་ཤི་སོ་པའི་སོན། ཅི་ཅི་རེད་གི་བོད་ཉི་མ་ལ་ཚོ། རྐང་པ་གཉིས་རིང་ཐུང་པའི་ཚེ་ཐོས་དུས་ས་མི་འགན་ན་རེད། སྨན་ཁང་ཡག་པའི་ཚེ་ཐོན་འདུག་ཨའི་དེ་ཤི་སྟེང་སྟེང་གཉིས་ཐོག་མེད་པའི་ཚེ་ཐོས་འདུག་ཟེར་མི་འདྲ་རེད་དེ་གི། ག་ར་ཕི་ཀ་བཀོད་འདུག་ད་མི་འདི་ཁ་ནི་སྒོ་རྩ་ཕུ་ན་ཅུང་ཅུང་བཏགས་འདུག་གི་སྐུ། ཕི་ཀ་བཀོད་ཕི་ཀ་བཀོད། ཕོ་ར། ཉི་མ་ལོ་ཚོ་ཤི་སྟེང་ཐོག་མེད་100%བརྗོད་འདུག་གི་ཕུ་འདི། ནང་རྒྱུད་འགྲོ་སྡོད་དུ་རྐང་པ་ཇེ་ཇེ་གེ་ར་ཅི་ཡོད་ལེ་རེད། འོ་མ། འོ་མ་འོང་། འགྲོ་ཆེ་ཡོད་འདི་རྐང་པ་གཡས་པ་མ་པེ་ཙི་ཟེར་དུ། ཟེར་རོ། དེ་རྐང་པ་གཡོ་ཤོ་ཟེར་དུ། ཐོ་ག་ཕུ་དུ་དྲི་མ་ཟེར་ཡོད་རོ། དེར་ཁྱེད་ཚོས་ངའི་རྫས་ལས་ཤོན་གི་རྫས་ལས་བྱོས། རྐང་པ་ཐུག་ཁར་འགྲོ་དུས་ཟེར་ཚར་དུས་100%རྐང་པ་ཤི་སྟེང་ཐོག་མེད་ཡོང་དུས་ལ་ཏོག་རེད། ཧང་ཆེ་ཆུང་སྤུས་ཚ་གོན་གི་དང་ཧང་གཉིས་ཆེ་ཆུང་སྤུས་ཚ་ཨང་གི། ཧང་གཉིས་ཆེ་ཆུང་འོ་མ་ཆ་ཚད་རེད། ཆ་ཅི་རེད་ཡི། ཨེ་ཁ། ཁ་ཡ་ཁ་ཡ་མ་རེད་ན་ར། དོན་རོ་ཚ་བུ་འདི་ཅི་རེད་ཐི། རྐང་པ་སྤོ་འོང་འདི་ཅི་ཤི་ཚ་བུ་མ་ཅི་རེད་འོ་དི། ཅི་མི་རེད་རོ། ནས་ཅི་མི་རེད་རོ་ཡི། དོན་རོ་ཚ་བུ་དེ་མིན། དེ་ཐུག་ཁ་འགྲོ་དུ་ག་ནས་ཟེར་ཆེད་དུ་གར་ཕི་ཁ་བཀོད་དོ། ཐུག་ཁ་འགྲོ་དུ་རྐང་པ་ག་འདེ་ཟེར་དུ། ཨ་རེད། ཕྱི་སོ་ནས་ཟེར་དུ་སྔ་སོ་ནས་ཟེར་དུ། སྔ་སོ་ནས། ལ་རྒྱལ་འགྲོ་དུ་མི་ཟེར་དུ་ཡི། ལ་རྒྱལ་ནི་མི་ཟེར་རོ། ཁྱོད་ཐུག་ཐུག་བར་ནང་སོང་དེ་ཟེར། དེ་འབུ་གོ་འགྲོ་ནི། ཨང་དེ་གཉིས་སོ་ག་འབུ་གོ་འགྲོ་དུ། གོ་ཟེ་ཆག་འགྲོ་དུ་ཟེར་དུ་དུ་ཨང་གོ་ཟེ་གྲོ་འོང་དུ་ཟེར་ཆེད་དུ། གོ་ཟེ་ཆག་འགྲོ་ཟེར་རོ། ཨང་གྲོང་བ་ཞེས་པའི་ཚེ་དུ་ར་རྐང་པ་ཐོག་མེད་ཅི་ཐོས་མང་གི། ད་ཁྱེད་རུ་རི་ལེ། ཕི་ཁ་ཀོ་ལག་པ་གཉིས་དེ་ནང་ལ་ཡང་སྐྱོ་བ། ཨང་ད་ག་ལེ་མི་སྡོད་དོ་ཆུ་བོ་བཙོང་དུས་ཤེས། ད་ཡང་ལོང་དུ་ལོང་ཐོག་སང་གི་ད། ཨའི་ལོང་ར་ཀ་སི་ཀི། 100%གྲོང་བ་ཞེས་གྲོང་མོ་གི་འདི་གྲོང་བ་རྗེས་སུ་ན་སྡོད་སི་ཀི། དེ་འདྲའི་ཤི་ལྔ་ཡག་ལོང་དུ་འཇུག་པ་མ་ཡག་ལྔ་ལོང་དུ་མི་སྡོད་ཡག་ལོང་། བདུད་མོ། རྐང་པ་ལ་ནད་རྗེས་སུ་རྒྱག་འདུག་ཡ་འདི་གྲོང་བ་གི་ནད། གྲོང་མོ་ལོང་ཀ་སི་ཕུར་ཕུར་ལོང་འགྲོ་ཞིག་བཟོ། ཨ་ཧ། ཨ་ཧ་ཨ་ཧ། དེ་འདྲའི་བཟོ་ཡར་ལོང་ཤི་སྡོད་བཟོ་དུ་ཟེར་གྲོ། མ་བདེ་དེ་ཨ་རི་ཤོ་ཉོ་དྲི་མ་ད། མ་བདེ་དེ་རུ་དྲི་མ་ད་པ། སྐོར་བ་ཅིང་ས་གི་ཐེབས་དེ་ནས་ཕེ་ཕོག་ཟེར་དུ། འོ་དེར་ལག་པ་ཐུག་དུས་ས་དེ་ན་ཟེར་གྲོ། ནི་ཟེར་མ་ད། དེ་ན་ཅིག་ཟེར་སང་གི་སེམས་འདྲ་རེད་ཀོ་ལྟོ་དུས་དུས་ར་ཅི་རེད་ཀོ། ཉི་མ་ཨ་ལོ་ཚོང་གི་དེ་ན་ཟེར་མི་བདེ་ཡར། ང་མི་ཟེར། ཨོའི་ད་ཧྥང་ད་ཕི་ཆོན་ཆེ་དེ་འདྲ་ཡིན། ད་ཕི་མོ་ཀལ་ཕི་ཐུ་ད་ར་རྒྱ་ཡིག་ཤ་མ་ཐུ་ཕི་འཛག་ཚུལ་དང་ཕི་ཆོན་རེད། ཆུང་གི་མ་ད་རྒྱ་ཡིག་ནས་ཤ་ད་ག་རེ་ནན་གི་རེད། ཤ་མ་ནན་གི་རེད། ནང་རྒྱུད་མ་རྩ་འཛག་གི་ན་ཚུལ་ལེ། ནང་རྒྱུད། དེ་རྒྱ་ཡིག་ཤ་འདི་ཁ་མར་བཙུགས་ལེ་འདི་ཞྭ་མར་བཙུགས་ལེ་ཡིན། ངས་ཡིན་ནས་འགྲོ་མ་བས། ར་ཡིན་ནས་འདི་ཡིན་མ་ནས་ཡ། ཡ་ཁྱོད་ན་ཉང་ཉུང་མ་ཙམ་མི་གི་ཡ་བོད་ཉི་མ་ལོ་ཚོ། ཨ་འདྲ་ཞིག་ཕེ་མོ་ཁ་ལ་ཕེ་མཛུབ་གི་ཅིག་བཙུགས། ཡ། ད་རྒྱ་ཡིག་གཉིས་བཙལ་བཞིན། ཨོ་ཤང་མ་རྒྱ་ཡིག་གཉིས་ད། ད་དེ་ཅི་ཉོ་དུ། དེ་ལྟར་གནས་ཤོག་ཡང་ད་ཡོང་གི་ཡོང་གི་ཕེ་མོ་ཁ་དང་ཡོང་ཚུལ་ཅི་ཤེས། ཡ། ད་རྒྱ་ཡིག་མ་ནས་ད་རོགས་མ་ནས་ཟེར་ཏེ་ཅི་གནས་འདུག་ཨོ་ཁེ། ཨོ་ཤེ་རེ་ང་གཉིས་བཟའ་བོ་འདྲ་འདྲ་རེ་གཉིས་འདི་འདྲ་ཐུག་ཅིག་ག་ཤི། བོད་ཉི་མ་ལོ་ཚོང་ཤི་ཡང་མ་རེད་གོ་ཕ་བཟང་བུ་མོ། ཅི་ཞིག་བྱེད་འདོད་ཚེ་གཉིད་རྫོགས་མི་དེ་སེམས་ཤུགས་དགོས་རེད་སེམས་ཤུགས། འཇོན་མ་ཐོན་མ་རྫོགས་དྲི་མ་ཕ་ལས་གཉིད་སྡོད་དུ་ཐོན་མ་རེད། ཁྱོད་རུ་ཐད་གཏོང་བཟོ་དྲན་ལས་སེམས་ཤུགས་དེ་ཡོད་ཚད་དུ་ངས་ཁྱོད་རུ་མ་འོངས་པ་ཏག་ཏག་མི་ཐོག་ལ་ཡོང་འདྲ་རེད། ཧ་གོ་ཐི། ཨོ། ཁྱོད་རང་ང་ལ་བཀའ་དྲིན་ཆེ་དེ་སྣེ་གཅིག་རྫོགས་མི་དགོས། མ་འོངས་པ་ཤེས་མི་ཐང་ཆེ་ཁྱོད་བཀའ་འགྲོ་ག་ཚད་རྒྱ་ཆེན་དུ་སོགས་ལ་བཀའ་དྲིན་ཆེ་ཚུལ་སྐད་ཆ་ཡག་མོ་ཕི་ཤོད་གཅིག་ནས། གཉིས་ནས་ཁྱོད་མ་འོངས་པ་ཚོང་ལས་རེ་ཁྱོད་རང་བཟུང་འདི་ཡིན་ན་ཅ་ལག་རྫུན་མ་བཙོང་ལས་ཀྱི་ཆ་གི་མ་གོ། ཁེ་ཁ་ཕུ་ཟ་གི་རེད། ཁྱོད་ཚོང་པ་རེད། ཁེ་ང་ལ་སྤྱི་དོན་ཅི་རོགས་ན་ཟ་གི་རེད། ཁེ་ལ་ཁུ་རུ་ཡིན་ལུས་ཚད་དུ་ལྡན་པ་ཅིག་བཟོ། ཧ་གོ་ཐི། དེ་ནས་ངས་ཁྱོད་ཕ་ཧྥན་སི་ལ་རོ་ཞེས་ད་དྲི་མ་རོ་པ་རྒྱག་དགོས་ཟེར། ཁྱོད་རུ་ང་ཚོས་གཞི་མ་དྲིན་ལན་དྲི་མ་སྤྲད་གི་རེད། ཨོ་ཡ། འགྱོད་པ་ཅི་ཨེ་ཡོད། འགྱོད་པ་མེད། འགྱོད་པ་མེད། ག་ནས་ཅི་ཤག་སྒྲུབ་དགོས་ས་འགི་ནི་སྒྲུབ་རེད་པ། ར་རེད། སྒྲུབ་རེད་ཨང་། ཁྱོད་ང་ཚོ་ཤག་ཡག་མོ་སྒྲུབ་དུ་ངས་ཁྱོད་རྐང་པ་ནད་དེ་ཕ་ཤི་བཅུས་དོ་ན་ཤེས་ས་མང་གི། ཨོ་ཡ། ཨོ་གོ། ཁྱོད་དེ་སྔ་སྨན་པ་ལ་བསྟན་ཡོད་ཉིན་རྐང་པ་ནད་དེ། དེ་སྔ་བལྟ་བ་མ་མྱོང་། དེ་སྔ་བསྟན་མ་མྱོང་ན་ད་ཁྱོད་ང་ལ་བསྟན་དུས་རེད། དེ་སྔ་ཁྱོད་སྨན་པ་གཞན་དག་ལ་བསྟན་ཚར་ཡོད་ན། ད་ནད་ལུགས་སྨན་ལུགས་དྲི་མ་བཟོས་ཡོད་ན་ད་དཔེ་ཚི་དྲག་དཀའ་རེད། དེ་སྔ་སྨན་པ་སུ་གཅིག་བསྟན་མ་མྱོང་རྐང་པ་ནད་དེ། འབུ་བཀོག་དེ་འཆང་འགྲོ་རེད་ཟེར་རུང་མི་ཚེ་ཁ་རོག་མི་ཟེར་རོགས་གོ། ཁྱོད་ང་ལ་བསྟན་དུས་རེད། ངས་བོད་ཉི་མ་ལ་ཚོ་ངས་ཁྱོད་ཚ་འདི་རེད་བཟོ་རོགས་བཟོ། ཨོ་གོ། ཨོ་ཡ་མ་ལོ་ཚེ་རིང་འགྲོ་རྒྱུ། དུ་སོ་ན་ཁྱོད་རང་ང་བཀའ་དྲིན་ཆེ་ཆེ་གི་ལེ་མ་རེད་ཨོ་གོ། ཡང་ཤེས་མི་ནང་པ་ད་འདི་དོ་དགོང་གྲུ་པོ་གསར་པ་རིང་གི་ད་མི་གཞི་ཆི་ཤེས་ང་གི་རྐང་འགྲོ་རྒྱལ་གོ་རོགས། དེ་ནི་ང་འགྲོ་ལེན་ཤེས་མི་ནང་པ། ལས་ངན་ཤ་ཚ་སྐད་ཆ་ཅི་བཤད་ཤེས་སི་མི་ཁ་མེད་ཅི་དུས་འདྲ་ཅི་རེད་གི་དོ་དགོང་ཅི་ནི་ངོ་ཚ་སྡོད་སི་གི་འདི། གནམ་ལོང་ཏོག་འགའ་རིན་ཐོན་ཇི་ཚེ་རིན་ཐོན་ཇི་རིན་ཐོན་ཇི་ཚེ་ཇུ། ཁྱོད་ཁོ་རུ་པི་ལྡན་སྐད། ཡ་ཁོ་ཚོ་ཡ་ཁོ་ཚོ་ཁྱེད་ཚོ་ཚང་མ་ཁོ་ཚོ་ཡོད་ཁོ་རང་གི་ཚོ། དེ་ནང་ཆོས་ལྷ་ས་ནས་ཅི་ལས་དུས་ལ་ཡིན། ད་ཚོང་ལ་རྒྱག་གི་ད་དྲན། ཚོང་ལས་ལས་ཀ་ནི་ལས་གི་ད་དྲན། རྒྱག་གི་ད་དྲན་ལས་གི་ད་དྲན་ཨོ་དྲན་ཅོ་ཅོ་བསྡད་དུས་ནི། དྲན་སྡོད་ཅེས་མ། དྲན་ཚ་དེ་ཕི་སྒྲུབ་གི་རེད། ཨོ་ཡ། གོ་ཐེ། གོ་ཐེ། རྒྱ་སྐད་རྒྱ་ཡིག་འབྲི་ཅིག་མི་ཤེས། མི་ཤེས། རྒྱ་སྐད་རྒྱ་ཤེས། རྒྱ་མི་ཤེས་ར་དྲ་མེད། སློབ་གྲྭ་འགྲོ་མ་མྱོང་ནི། སློབ་གྲྭ་དྲི་མ་འགྲོ་མྱོང་དུ་རྒྱ་སྐད་མི་ཤེས། དུད་འགྲོ་སློབ་གྲྭ་འགྲོ་ས་བདུད་མོ་གཅིག་ལ་ཉེ་བོད་ཉི་མ་ལ་ཚོ། ད་ག་ཚ་ལ་མནའ་མ་འགྲོ་ཅི་བཟོ་ཉོ། ད་ག་ཚ་ལ་མནའ་མ་འགྲོ་ཅི་བྱེད་ཉོ། མནའ་མ་སྐྱེས་སོན་ཚུལ་བཙལ་ཡོད་ཟེར་རེད། རེད་རེད། བདུད་མོ་ཤ་ཚ། ཅི་ཤེས་ཡང་མ་རེད་མི་རྒྱ་རེད་མི་རེད་མི་གཏོང་ཡོད་རེད། ཨོ་ཡ། ཁྱོད་ཀྱི་སྐད་ཆ་ཁ་རུ་ཁ་ཐུག་བདེན་པ་བདེན་ཐོག་རུ་བཤད་བདེན་པ་ཅིག་གི་རྒྱ་ཤོག་བཟང་མོ་མང་ན་ཤེས་ས་མང་གི། མ་འོངས་པ་ཝང་ཧུང་ཆེན་པོ་བཟོ་དྲན་འགྲོ་དུ་འབྲིང་པོ་བཟོ་དྲན་འགྲོ་དུ་ཆུང་ཆུང་གི་བཟོ་དྲན་འགྲོ། ད་དྲ་ཁ་བཙན་འཕྲོག་ཐག་ཡང་འདི་སོང་སོང་མི་འདུག་ཁུ་འདུག་ད་རེ་བ་འདི་སྐྲག་མོ་ད་ད། དེ་འགྲོ་ཨེ་ཐུབ་མི་ཐུབ་ང་ཞག་གི་འདྲི་ལུས་རེད་ཟེར་ཏེ། ཨོ་ཡ། ད་ང་རུ་སོང་ཟེར་རེ་བ་ཅི་འགའ་ནི་ཁྱོད་རུ་ང་ལ་དགོས་ཟེར་ཅི་འགའ་ནི་དེ་ཚོས་ཞག་གི་འདྲི་ཡ་ཡ་ཡོ་ཡོ་ཟེར་དུ་དེ་དྲ་ཐོག་འགྲོ་དོ་ཚ་ལེ་རེད་ད་ཁྱོད་རུ། ཨོ་ཡ། ཨོ་གོ། ཨོ་ཡ། ཉི་མ་ཨ་ལོ་ཚོང་རེད་ཁྱོད་རུ། ངས་དགོས་ད་ནང་མོ་མང་པོ་གི་ནས་རི་ར་བསྒྲིགས་དོ་དགོང་ཅི་ཤེས་ཤེས་བྱེད་རོགས་མ་ངས་བྱེད་རོགས་རུ་རྫོགས་དུ་དུ་ནང་མོ་སུ་གཅིག་ཁྲ་མེད་འོང་། ད་ཁྱོད་གྲོགས་པོ་གསར་པ་རེད་གི་ལས་ངན་ཧྥན་སི་པི་ཚ་གྲངས་གི་སང་གི་ཅན་སྐྱེས་ནས་རྙེད་ནས་ཁྱོད་ཐོས་པ་དེ་དུ་རྙེད་དེ་སོ་དེ་སང་སྤྲང་མོ་ཕྱག་འཚལ་དུ་རྫོགས་གི་རེད་ལེ། ངས་དོང་ནས་ཁྱོད་ཉི་མ་ལོ་ཚོ་རྐང་པ་ནས་རྒྱག་དུས་སྣང་སྐྱོ་གི་ཤོག་མ་ཞིག་མྱི་འཛོམས་སྐད་ཆ་བདེན་པ་བཤད་གི་རེད་ལེ་ཡ། ཐ་ལ་ཁྱོད་རྐང་པ་ཟེར་དུ་རྐང་པ་བྲི་ནས་འདི་གི་ཟེར་དུ་རྐང་པ་པེ་ཙི་ནས་ཡོད་རེད་ཟེར་མི་འདྲ་བཟོ་འདུག་དུ་ད་ཅི་འགྱོད་པ་ཡོད་ལེ་མ་ཅི་ངོ་ཤེས་ཚར་ལེ་རེད། རྐང་པ་ནས་མི་དགོས་རྐང་པ་ངོ་ཡ་མེད་ན་གོ་ཐ་ཤེས་ཅི་ཡོད་མ་ཐི་ད། ནང་ཆོས་དེ་འདྲའི་སྡོད་སྡོད་དུ་ལྷ་ས་འདུག་སྡོད་དུ་ཟེར་མི་བདེ། ངོ་མི་ཟེར་ར་འབུ་བཀོད་དུ་དྲི་མ་ཟེར་ར། ནས་ཆུང་ཆུང་རེད་ཨ་རེད། ནས་ཆུང་ཆུང་རེད། བཅུད་དེ་རེད། ད་ང་གཉིས་དེ་ལས་ལྷོད་མི་བྱེད། ཐུགས་ཀ་ཅིག་ལ་ངས་ཁྱོད་རྐང་པ་ནས་དུ་དུམ་བུ་ཕེ་བཅུད་རོགས་བཟོ་གོ། དེ་ངས་ཧྥན་སི་ལ་རོགས་བཟོ་རེད། ཉི་མ་ཨ་ལོ་ཚོ་ཁྱོད་རི་དུམ་བུ་ནས་དུ་མ་ཚ་ཕེ་མེད་ཟེར་བཟོ་དེ་གྲི་པོ་བཟོ་གི་ས་མ་ཚ། ལུས་པོ་ལོ་ནས་པེ་ཚ་ཡོད་ཚ་དེ་ཤི་ལས་མ་ཚ་མ་བདེ་ཤི་མ་ཚ་མེད་ཟེར་རེད་ཚ་རེད་འོ། ཨོ་གོ། ཚེ་རིང་འགྲོ་གི་ཅི་མ་ཆོད་ད་དོ་དགོང་ཧྥན་སི་ཤ་ས་རེད་གོ་གོ་ཆུ་རེད། ཨོ་རེད་ད་ངས་ད་མི་ཤེས་རོགས། ཧྥན་སི་དེ་རེད་ད་འོང་། 3500 ཁ་ལ་འགྲོ་ཚར་སོང་། ཨོ། སེམས་བདེ་ཨེ་གྲོགས། ཨེ་ད་བདེ་ཧྲ། ད་ཁྱོད་རུ་དེ་རུ་མགྲོན་ཁང་སྒོ་ཕྱེ་བསྡད་ཟིག་གོ་ཆོད་དུ་ལུ། ཨོ་ཡ། དེ་ཁྱོད་དེ་རུ་མགྲོན་ཁང་དུ་ན་ཉལ་སྡོད་ལེ་འདི་འོང་ཁྱོད་ནང་ཕུད་རྒྱུ་འགྲོ་ལེ། ཁྱོད་ནང་ཕར་འགྲོ་ག་དེ་མགྲོན་ཁང་ད་ས་ཉལ་རེད། ད་སུ་ཉལ་དུ་ང་འཇོན་འགྲོ་སུ་ཉལ་ན་མོ་ལ་མ། དེ་རུ་དུ་ན་ཕི་ཉལ་དུ་ཡ་གཟུགས་པོ་ར་ཆ་ཕི་ཁྲུ། ཨོ་ཡ། ཁ་རུ་སྒོར་མོ་འཕྲོ་བརླག་བཟོ་མ་དགོས་ད་རེས་ནི་མི་སེང། ཨོ་ཡ། མགྲོན་ཁང་ཡག་མོ་འོང་གི། ཡག་མོ་སྐྲག་མོ་ཅི་མི་གདའ། ག་ར་ཕི་སྟོན་དུ་གཉིས་ས་ཅི་འདྲ་ད་གཉིས་ས་ཡག་མོ་ཡོད་ན་གཉིས་ས་ཡག་མོ་མང་གི་ན་ཕི་རྒྱུས་ངས་ལྟ་ཤེས་གཉིས་ས། ཨོ་ཤི་ཡ་མང་གི། ཤི་ཡ་མང་གི་ནང་སྟོད་གཉིས་སྐྲག་མོ་ཁུག་ས་མང་གི་ནང་སྨད་གཉིས་ཡག་མོ་ཁུག་ས་གི་ད་ན་གཉིས་སྡོད་དུ། ཨོ་གོ། དེ་སང་ཉིན་ཞོགས་ཀ་ཡར་ལངས་ཁྲུས་རྒྱུ་ཞིབ་པོ་ཆུ་ནང་ཕི་རྒྱུས་སུ། ད་དོ་དགོང་ཁྱོད་རའི་སེམས་པ་སྐྱིད་པོ་མ་བྱེད་ཉལ་སྡོད་རོགས། ནང་རྒྱུ་སྐད་ཆ་ཅི་དྲན་ནི་ཕ་བདེན་པ་བདེན་དུ་ཕ་ཤོད་དུ་ཅི་ཤེས་མ། ཁྱོད་གྲོགས་པོ་བཟོ་ཟེར་ཁ་པར་ཅི་རེད། ཕིང་གོ། ཕིང་གོ་ཧྲི་ལིའུ་རེད་དུ་ཧྲི་ཝུ་རེད། ཧྲི་ཝུ་རེད་ཨོ། སང་ཉིན་རེད་ལེ། ཨོ། ཁ་པར་དེ་ཁ་པར་བཙོང་ས་ལ་ཁ་འགྲོ་གི་སང་གི། ཨོ་ཡ། ཁ་པར་ནང་འདི་ན་ལ་ཅ་ལག་འདྲ་མི་འདྲ་མང་པོ་ཧྲན་ཀྲུའུ་ཕར་བཟོ་རྒྱུ་སང་གི། ཆིང་ལིང་ཅིག་བཟོ་རོགས་མཛོད། ཆིང་ལིང་། ཆིང་ལིང་ཅིག་ཆིང་ལིང་ཆིང་ལིང་ཁ་པར་བཙོང་སའི་ཅིག་བཟོ་རོགས་མཛོད་གི་རེད། ཅ་ལག་འདྲ་མི་འདྲ་དེ་ནི་ཕི་ཤི་ཅིག་དེ་ནི་དེ་མི་ཁ་ལ་དྲང་མོ་ཕན་རེད་ཅེས་ནི། གཉིས་ནི་ཁ་པར་གི་སྐད་དེ་ཚོའི་དོན་ཆ་འོང་ཆེ་རེད། དེ་ནས་ཁྱོད་རུ་དེ་སྐད་ཆ་བཤད་སྡོད་ས་གི་གླ་པར་དེ་ལ་གནད་འགག་ཅི་ཨང་གི། དེ་ཚོང་ཨང་གི་མང་གི་རྫུ་ཅིག་ལྟ་རོགས་མཛོད། ཨོ་ཡ། དོ་དགོང་ཅི་ཞིག་དུ་ན་མ་ལྟོས་དེ་རུ་པི་ཚ་པི་ཚ་རེད་སྡོད་ས་གི་སང་ཉིན་དེ་སོགས་དོན་དག་སྒྲུབ། དེ་ནས་གཞེས་མ་ང་ཁང་ཁ་ཁང་ཁ་ཅི་འདྲི་དགོས་དུ་ལྟ་ཤི་ལྟ་ཤི་བྱེད་ཨོ་གོ། ཨོ་ཡ། ད་ཚེ་རིང་། ཨོ་ཚེ་རིང་། ཁ་ལ་ཚེ་རིང་། རྒན་པའི་དགོངས་བདེ་ལེགས། དགོངས་བདེ་ལེགས། དགོངས་བདེ་ལེགས། དགའ་དགའ་ག་ཡོད། དགའ་དགའ་ལྷ་ས། ལྷ་ས་ལ་ཡོད་ནི། དགའ་དགའ། བདེ་མོ་ཡིན། ཡིན་དགའ་དགའ། ཡོད་ཡོད། ད་དེ་རིང་ས་ནས་མིན་པའི་རྩེད་མོ་རྩེས་སོང་། དེ་ནས་ཕི་ཁེ་སི་ལེན་དགའ་དགའ། གི་གི་རྒྱ་དོ་ལྷ་སི་དོ། གི་གི་རྒྱ་རེད་ན་ངའི་ཤ་ཉེ་རེད་དེ་ཅི་ཞིག་སྐད་ཆ་མ་ཐོས་ཐོས་ར་བཤད་སྡོད་སོང་གི་ལ་ངས་གོ་བྱུང་གོ། དགའ་དགའ་ཁོ་བཤད་ན་མ་བཤད་ན་ང་ན་ཟུར་མ་ཅི་ཡོང་བ་ཟིན་མ། ཨ་ནི་ཕ་ང་ས་དེ་ནི་ཕ་བཤད་ག་ཟིན། ན་ཡི་དོ། དེ་མ་ཡིན། བོད་ཉི་མ་ལོ་ཚོ་དེ་ཚོང་ཚོང་དགེ་ཤོར་ཞིག་ཚོང་ཚོང་སྡུག་ཤོར་ཞིག་མྱི་མགོ་བདེ་སྤྲང་མི་ཡོད་ནི་ཤེས་ས་མི་འགོ་གི་གི་རྒྱ་མཚོ་དེམ་དེ། ཟེ་ཤེས་ས་མི་འགོ། ཉོན་མི་དགོས། འོ་ཡ་དགའ་དགའ། ཅི་ཉོན་མི་དགོས། ང་དོ་དགོང་ཉི་མ་ལོ་ཚོང་ རྒྱ་མོ་གཅིག་ལ་དབྱར་རྩྭ་དགུན་འབུ་ཤང་ཁྲོ་རྒྱལ་རུ་རྫི་ཕི་ཁེ་རྒྱ་དེ་མིན་ནག་རྡོ་གཅིག་མཉམ་པའི་ལེན་མེད་རྒྱ་ཟེར་མེད་ག་ལེ་བསྡད་དེ། དགའ་དགའ། ཨོ་གོ། ཨོ་ཡ་དགའ་དགའ། ཉི་མ་ལོ་ཐུབ་ནག་རྡོ་གཅིག་ལེན་མེད་རྒྱ་ཟེར་དོ། སྐྱིད་པོ་བསྡད་དེ་ང་རོ་ཤེས་མི་ཐང་ཅིག་ག་ལེ་རྩེད་མོ་ཁ་ཚང་རྫི་ཕི་མར་མར་འདི་གྲུ་པོ་ར་ཞིག་བསྡད་དེ། རེད་དགའ་དགའ་ད་ལྟ་རེད། ཉི་མ་ལོ་ཚོ་དེ་མེད་ནང་ཐུགས་ཀྱི་རྩེ་དུ་ཅི་ཞིག་ཉི་ལུས་ར་ཅི་ཕག་ཐོ་ཡོད་ནོ་ཤ་མོ་དེ་ཁྱོད་ཁ་ནང་ལྟ་ཚ་དེ། བདེན་པ། ཉི་མ་ལོ་ཚོ་ཅི་ཞིག་ཞ་ཞི་རྩ་སང་གི་ལུས་འདྲ་ལེན་དེ་ནི་སང་ག་སང་གི་ཟི་རེ་མོ་མ་འདྲ་སེ་ཤ་ར་སེ་ནང་འདྲ་སྔོ་ནང་འདྲ་རེད་དེ་མི་ཚོ་ཤ་ཁྲག་ཁྱོད་ངོ་མ་ར་དོང་པ་མ་རེད་དེ་སུ་མི་འགའ་ནང་མོ། བདེན་པ། དགའ་དགའ། ཨ་དགའ་དགའ། ཁྱོད་ཨ་ཁྲོ་ཟི་དོ། ཡ་དགའ་དགའ། 让我拍个照。 ཨོ་ཡ་དགའ་དགའ། ལ་ཤི་དོ་འདྲ་སི་དོ་མི་ཅིང་གི་ལ། སུ་འཇོན་ད་ལ་ཤི། ཨོ། ཁྱོད་ཤི་མི་དགོས་ཤ་སྐད་དགའ་མི་དགོས་རོ་ཁ་ཡིན་ཟེར་དུས་འཇོན་ད་ལ་ཤི་སྣེ་མི་དགའ། ཨོ་ཡ། ང་སེམས་ནང་ཚོང་ཚོ་མི་ཚོ་ཡོད་རེད། རེད་དགའ་དགའ། ཉི་མ་ལོ་ཚོ། ངས་དང་དེ་བྱས་དེ་ཤིམ་ནང་གི་དེ་ཟེར། ལྷ་སི་དང་ཁོང་དགའ་དགའ་ཉན་འགྲོ་ཞིག་པ་ད་ཟིན་ཡོད་རེད་ཟེར། དང་ངས་དྲན་པ་རེད་ཟེར། ད་སུ་ཨེ་ཡ་ཚོ་ཅིང་གི་ལེ། ཁོང་དགའ་དགའ། དེ་གི་འགྲིག་གོ་རེད། དགའ་དགའ་ང་དེ་ཅི་རེད་ཟེར་ཉན་བ་ཆེན་དུ། དེ་ལྟ་དེ་ལྟ་ནི་ངས་དངོས་པོ་ངས་ཡིན་ཤེས་འདྲི་ཞིག་ཕེ་གོ་ཟེར་མེད་འོ་ཟེར་ཅི་ལ། དེ་འགོང་དགའ་དགའ་ཨ་འགྲོ་ཞིག་དགའ་དགའ་གི་སུ་བྱས་ཟེར་འགྲོ། ང་གཉིས་ཕི་ཁེ་ཡིན་ཁྱོད་རི་ཁེ་དེ་ན་ངས་དོ་དགོང་ཨ་འདྲི་ཞིག་ང་གཉིས་ཤི་པོ་མ་ཕེ། ཨོ་ཡ། ཁྱོད་སེམས་མ་བདེ་པོ་དོང་ཚོ་ཅི་ཁག་ཟེར་ངས་ཁུ་རུ་བཟོ། ཨོ་ཡ། ཨོ། ཨོ་ཡ། ཡ། ཁྱོད་ཕོང་ཐེ་ན། ཉི་མ་དེ་རིང་ནས་འགོ་བཙུགས་ང་སུ་ཞིག་མཉམ་དུ་པོ་ཨ་འདྲི་ལྡང་གི་མ་ངས་མཉམ་དུ་པོ་ཨ་འདྲི་ལྡང་ཚོ་ཁྱོད་ཇུས་གཏོགས་མ་ཚ་བཟོ་མང་། ཨོ་ཡ་དགའ་དགའ། ཨོ་གོ། ཨོ་ཡ། ཨོ་ཡ་འགོ་བཙུགས། ཉི་མ་ལ་དུས་དེ་རེད། ཅི་ནང་གི་དེ་ནས་རྫི་རེ་རེ་འཇོན་ད་ལ་ཞིག་གི་གི་རྒྱ་ཉིག་ངའི་བུ་ཉི་མ། མ་རེད། དགའ་དགའ་མ་རེད་མ་རེད། ཁོ་ཉི་མ་བྱུང་། མགོ་པ་འདྲ་འོང་མ་ཅི་ཡོད་རེད་མ་འདྲ་མ་རོ། མ་རེད་མ་རེད་དགའ་དགའ་མགོ་པ་དང་འདྲ་དེ་རེད་ཁ་རོ་སེ་དེ་ཁྱིམ་ལ། འཇོན་ད་ལ་ཞིག་ཏུ་གི་གི་རྒྱ་ཉིག་ངའི་རུ་པ་རུ་པ་བྱེད་ལུས་ཡག་ཞིག་རྫོགས་ང་སྣང་བ་ལེན་རེད། དགའ་དགའ་མ་རེད་མ་རེད་ཁོ་ནི། ཞི་ལུ་ཞི་ལུ་ཏོག་གི་རྒྱག་ན་མི་རྫོགས་དགུ་རྫོགས་ཏིལ་རྩ་གི་རྒྱག་ན་མི་ཕོག་གི་ཕོག་ཅི་ད་དེ་རེད། བོད་ཉི་མ་མི་ཚོགས་ད་ནི་མ་ཁུར། ཡ། ད་ཅི་བཟོ་གི་རེད། ཨ་འགྲོ་ཅིག་དགའ་དགའ། ང་སོ་སོ་དགའ་ཆེ་ཟེར། ཅིག་དྲ་སྐྱིད་འབུ། དྲ་སྐྱིད་འབུ་ཚེ་འབུ་རེ་འདྲི་བཟོ་འདོད་དགོས་ལེ་རེད། ཨ་འདྲི་ཟེར། ཨ་འདྲི། རེད་ག། ཨ་འདི་རེད། ང་ཚོ་ཚོ་དགའ་ཆེ། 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 ང་ནི་ཚོ་ཚོ་དགའ་ཆེ། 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 ཡ་དགའ་དགའ་གོ། ངས་དེ་འདྲ་ཚོ་ཁྱོད་གྲངས་དགའ་དེ། གྲངས་དགའ། དེ་མདང་ཁ་པར་བརྒྱབ་དེ་མི་ལེན་ཅི་བྱེད་ཡིན་སྐད་ཆ་བདེན་པ་བོད་ཉི་མ་ཡིན། ཁ་པར་ལེན་བྱུང་ག་ག། ན་ཤོད་གི་དགའ་དགའ། ངོ་ཚ་རྒྱུ་མེད་ཟིག་ལས་ཀ། རྒན་མཚན་མོ་བདེ་ལེགས། བདེ་ལེགས། ཁྱེད་ར་རྒན་ཁྱོད་མདོ་ལ་ཕེབས་བཏང་འདི་དེ་ཅི། གཟུགས་པོ་དེ་མ་བདེ་བདེ་འགྲོ་ཕེ་ཅིང་ཧྲན་འགྲོ་ཁང་རུ་དོང་མོ་ཅི་འོ་མིན་གི་དོ་ན་ཡོད་ཀ་རུ་དོ་ཅི་ར་ཡོད་དོ་ར། སྦ་ཆེན་ས་ཁ་ཐོག་འདི་ལ་བསམ་གི། དེ་ཨ་ཧོ་ད་རེ་ནེ་མི་སེམས་ཧོ་གི་བདེན་པ་གོ་མདོ་ལྟ་འདི་དེ་ཡོ། ཅེ་ཕུ་ལྟ་འདི་ད་གྲངས་མེད་ཀ་ཧི་ཡོད་ཀ་ཁ་འགྲོ་རེད་དང་གི་དོ་ན་ཡོ། ཚོར་ལ་ད་འགྲོ་སེམས་གྲངས་མེད་ཀ་ཧི་ཡོད་ས་གོ། དེ་འདྲའི་རང་གི་ལ། ཅེ་ས་ཁ་ཐོག་འདི་ས་ཡོད་སི། དེ་འདྲའི་རང་གི་ལ། དེ་ཞྭ་མ་སྟོན་འདུག་གི་ད་ང་ལ་ལ་ཕེབས་ཡོང་འགྲོ་གི་རེད། ག་ན་ཕེབས་ཡོང་འགྲོ་གི་རེད་ཟོ་ལེ། དེ་ཆི་མོ་ཆི་མོ་ལེ། དེ་སྦ་ཆེན་ཕ་ཡུལ་ང་ཚ་ཡག་རྒྱུག་གི་རྫས་ནི་འདྲ་ཆོག་ང་ལ་ལ་ཕེབས་ཡོང་འགྲོ་གི་རེད། ཁྱོད་ངའི་ཨ་མ་རེད། ཁ་ཡི་འཇོ་ད་ལ། ལོ་སོ་རེ་ཅེ་བོད་ཉི་མ། རྒན་ཁྱོད་平时ལྷ་ས་འདུག་རེད་ག་ཆང་དང་འདུག་རེད། ད་པ་ཡི་ལ་འདུས་ལ་ཆགས་གི་ཡིན། པ་ཡི་ལ་དེ་ན་གོམ་པ་ཅི་ལྟ་འོང་ཟེར་དུ་འདུས་ས། དེ་འདྲ་ཡག་མོ། ཁྱོད་འདུག་མེད་ར་ལྟ་མོ་འདུག་ཡོད་ཟེར་ཡག་མོ་རེད། ཨོ་ངའི་ཆ་གཉིས་དེ་ན་ཡོད་ར་གི་ཚོང་རྒྱག་བསྡད་དེ་རེད། ད་ལྟ་རེད། ང་ཟླ་ལྔ་ཚ་གི་པ་ཡི་ལ་ཚོང་ར་ཅི་ར་བ་ཕུག་ད་འདུག་གི། དེ་ན་ཁང་པ་ཅི་ལ་ཅི་ལྟ་འོང་ར་ཅི་ཟེར་ཁོས་དེ་ཡི་འདུན་མ་ར་ཤེས་དགོས་ཟེར་ཟླ་རེ་ལ་2000ཅི་ཞིག་དགོས་ཟེར་ཁོང་ལ། དེ་འདྲ་དེ་ཁྱོད་ཁོང་བ་ནོ་སེ་པིས་པིས་ཞུ་རྒྱུ་ཡིན་ས་རེད། 2000། མ་ཀྲང་ཤུ་བཟོ་ཚར་རེད། དེ་འདྲ་སྟག་མོ་ནི་འདུ་ཤེས་སུ་ལྟ་ནི་མ། པ་ཡི་གོང་ཁྲང་ཡིན་ས་དེ་ན་རེད། ཟླ་གཅིག་ལ་སེམས་ཡོང་། ཟླ་གཅིག་ལ་2000ཟེར་ན་སྤྲང་པོ་རེད། ཡ་མ་ཁུར་ཟླ་རེ་2000དགོས་ཡོད། ད་ཞིང་ས་དུ་བཟོ་དུས་ལག་པ་དོ་གི་ཕུ་མི་དགོས་བརྩེ་དུང་བཟོ་ས་འགྲོ། ད་དེ་འདྲ་ཐལ་ཆེན་ཟ་མ་རང་གི་བཟོ་མི་དགོས་བརྩེ་དུང་བཟོ་འོང་རྒྱུ་ད་ཅི་ཆི་འགྲོ་ཡོད་ན་དེ་དེ་སུ་དགོས་ན་ཅི། ད་བརྩེ་དུང་རིང་གི་དུ་ཧྲོ་དུང་རིང་གི་ཆུ་རུད་ཅི་བཙོས་གི་དུ་ཁང་པ་ནང་། ཨ་ཡ་ཨ་ཡ། ངའི་སྟོན་རོགས་ཚོ་འདྲེན་གི་ཚོ། དེ་ཚོ་དགོས་མ་འོ་དགོས་མ་ཡི་ད་ད་ལོ་སྤྲང་མོ་ཁོང་ལ་སྤྲང་མོ་ཐོག་གི་ཟེར་ཡིན་དགོས་དེ་1500ཟེར་ན་ཡོད་ཆེ་ཤོས་འགྲོ་མི་སྲིད་ད་2000ཟེར་དུ་འགྲོ་ད། ཁོང་པ་སྤྲང་ཤོས་ཡང་མོ་སྤྲང་མོ་ཤིང་གི་ཤ་མོ་ཅུང་ཅུང་། ཆ་ཅན་ཡང་མོ་གི་ནང་ལ། དེ་དེ་ཡིན་རྒྱུ་རེད། དེ་ཚོ་བཟོ་ས་དེ་ནི་བུད་མེད་གཉིས་རེད་གི། ཆང་ཟེར་བ་དེ་ཅི་ཟེར་ཡིན་གོ། ད་དེ་རེད་ཀྱི་མ་ཟེར་ཡིན་མ་ངས་རྩ་ཤེས་སོ། དེ་ལ་གེ། དེ་ནས་མ་ལ། སྦ་ཆེན་ཞག་མ་གཏོགས་འདུག་སྦ་ཆེན་དེ་རེད་སོང་ན་ཉིན་འདུག་ས་ཁ་ཐོ་ཡི་ས་ཡོད་ས་ད་རེས་ངོ་མ་ཟེར་ཡི་དེ་ཕུ་ཏང་འདི་ཅིང་ཧྲན་ངོ་མ་འགྲོ་དོན་འགྲོ་མ་ཚང་ཡོད་ཀྱི་མེད། གཉིད་དོ་རོ་ཞུ་གཉིད་དོ་རོ་ཞུ་མགོ་དོ་རོ་ཟེར་ཕོ་དོ་རོ་ཟེར་དབང་དུ་དོ་རོ་ཟེར་དེ་འདྲ་རེད། དེ་འདྲ་ཚང་མ་རེད་ཀྱི། ས་ཁ་ཐོ་དེ་འདྲ་རེད། ཅང་ད་རེད་ཅང་ད་ད་ད་རེད། ད་ལན་འདྲི་འདུག་ན་ད་ད་རེད་ལན་འདྲི་ས་མ་རེད་ལ་གི། ལན་འདྲི་འདུག་དུས་དེ་སེམས་ནང་འདྲ་མི་འདྲ་གྱི་དྲན་མི་དགོས་ཀྱི་རེད་ཚང་མ་ཡག་དྲན་ཡོང་དེ་ལས། ད་ད་རེད། སྦ་ཆེན་ནི་ཁྱོད་སྐྱ་ལོ་སེམས་ཆུང་འདྲེ་མོར་གཅིག་བརྒྱ་ཉིས་བརྒྱ་གཅིག་སྣ་ཚོགས་ནས་ཡང་མི་སོན་དེ་ནི་སྣེ་གཅིག་དྲན་ས་མ་འགྲོ། ཨ་རོ། ལན་འདྲི་འདུག་དུས་དྲང་མོ་དྲན་འགྱུར། དེ་ནས་སྐྱབས་དགོས། ཧྥན་སི་དགོས། ཧྥན་སི་དགོས་ཨང་། ཁྱོད་ངོ་འདྲ་དྲི་མ་ཅི་ཚ་ལྗང་གི། ཉི་མ་ཨ་ལོ་ཚོ་ངས་ད་རེས་ནས་མིན་སྐད་ཆ་ཁ་ཐུག་བཤད་རེད་ངས། ཧྥན་སི་ཅིག་དགོས་ཏེ། ཧྥན་སི་དགོས། དོན་དག་དེ་ནས་མིན་ཟེར་ཡ། དོན་དག་ཅིག་འདྲི་རུ་བཟོ་སྟེ། ལོ་མ། ཉན་མ། ཆོག་མ། དེ་ལོ་ལི་ཉེ་ལི་ཅི་ད་རྒྱལ་བདེན་པ་བྱ། འཛག་གི་ང་ཕིག་པོ་ནི་འཛག་གི་ང་ཙི་ཀོ་གི་རེད། བཟང་པོ་ལ་བཟང་ལན་མ་སྤྲད་ན་བཟང་པོ་དེ་ཇེ་ཉུང་རེད་བཟོ་ལེ་རེད། ངན་པ་ལ་ངན་ལན་དེ་མ་སྤྲད་ན་ངན་པ་དེ་ཇེ་མང་རེད་བཟོ་ལེ་རེད། ཡ་བདེན་པ་བྱ་ང་ལས་ལོས་ཟེར་ལས་ལོས་ན་དགེ་ཆོག་ལས་བཟང་ལན་བཀྲ་ཤིས་དྲན་ཟེར་སེམས་གཏིང་ཞིག་དྲན་ནི་དྲན་ལ་ཡ། ཅི་རེད་གི་དེ་རེད་འོང་ནང་གི་ཡོང་མ། ཡ་དྲན་དེ་དྲན་ལ་ཟེར་དེ་དེ་བཟང་ལན་མ་དེ་གི། ང་མགོ་ཟིན་མ་ཆོག་སྦ་ཆེན་སྣེ་མི་ཤེས་དེ་ང་མཐོ་སྒང་གི་འཚར་ལོངས་བྱུང་ཡོད་ཟེར་བུ་ཡིན། ང་མཚོ་ཕོ་མི་4000་5000ཚ་ཡོད་ས་ལ་ང་འགྲོ་དོ་བུ་ཡིན་སྣེ་ཅི་རེད་མ་གྲོགས་ཡིན། ང་ར་ཤི་ཡ་སང་གི། བོད་ཉི་མ་ལ་ཚོ་རེད་མ་གྲོགས་ཡ་རྩེད་མོ་ཅི་འདྲ་རྩེ། ཡ་ཅི་འདྲ་རྩེ་ན་རྩེ། ཆོས་རིན་འདྲི་གི་ཇི་མ་ཆུ། གར་ག་ཚེ་ཉི་མ་ལ་ཚོ། དོ་དགོང་གོ་ཟི་ཅི་འདྲ་གན་ཡོད། དོ་དགོང་ག་ད་ད་ར་ན་ན་ཅི་ཡོད་གི་ནས་ཆུ་ལུག་ད་ཡོད་ནས། དོ་དགོང་ཆུ་འཛིར་ནང་ནང་གན་ཡོད་དེ་འདྲ་ཡེ་ཤ་གྲོགས་མོ་ཅི་རྫས་ཟི་མེད་བདེ་བ་སྔ་སོ་ནི། ཉི་མ་ཨ་ལོ་ཚོ་མོ་འཛའ་མི་ཐུབ་ཆུ་འཛིར་ནང་ནང་དེ་ནི་དངོས་པོ་བཙུགས་ཟིན། འཛའ་མ་དགོས་ནི་ང་རི་ལ་ཡ། ཁྱོད་རང་ངའི་ད་རེས་སེམས་ནང་སྐད་ཆ་ཡིན་མ་ཆུ་འཛིར་ནང་ནང་མ་རྩ་མ་གན། ཅི་ཞིག་ཁྲིན་དུ་ཁྲིན་དུ་གང་ཁྲང་མི་འདོད་ནི་རྒྱ་ནང་མི་འདོད་ནི་གང་ཁྲང་པོ་འདྲ་རྒྱ་མོ་མ་གན་ར་ཅི་ཆུང་ཆུང་ཡིན། ད་སེམས་མོ་མི་ཁྱོད་འདི་འདྲ། ཉི་མ། མདོ་དགེ་ཕི་ཁེ་རྒྱ་ཚ་རི་ལ་ཡ། ཁྱོད་སྤྲང་མོ་ལོག་གི་དེ་ཐེངས་མ་གཉིས་སུ་རྒྱལ་གི་དེ་དེ་ད་ཕི་ཁེ་རྒྱལ་མེད་དྲན་དེ་དེ་དེ་ཉིན་དེ་མདོ་སོང་ཁྱོད་སྤྲང་མོ་ལོག་གི་དེ་ཐེངས་མ་གཉིས་རྒྱལ་ཤ་ཙེ། ཐེངས་མ་སྤྲང་མོ་ལོག་གི་ཨ། ཁག་རྒྱལ་ཤ། དེ་དུང་པོ་བཀྲ་ཤིས་དང་ལྷ་ཐོ་ཆོས་ར་ཟེར་རེད་དོ། མཚོ་མོ་གཡོག་ས་ཆེ་ལ་དུ་མེ་གོ་ཙེ་ཟིན་གི་དེ། ཐ་ལ་ལ་དེ་འགྲོ་ཧུ་ཤི་མོ་དགའ་མོ་མོ་འགྲོ་ད་དེ་ནང་། བོད་ཉི་མ་ལ་ཚོ་རོགས་ས་མ་ཁོ་དངོས་པོ་རོགས་ས་མ་གོ་རེད། ལྷ་ཐོ་ཆེན་ར་དུ་དོན་གྲུབ་བཀྲ་ཤིས་སུ་ཟེར་སུ་འགག་གི་རྒྱ་ཞིག་ཟེར། ཆུ་ཐེངས་མ་གཉིས་ལོས་ཤིང་གཅིག་རྫོགས་ཐུབ་བོད་ཉི་མ་ལོ་ཚོ་ཕི། དེ་འདྲ་ཡེ་ས་ཁྲིམས། ཨ་ཁེ་ཉི་མ་ལོ་ཚོ། ཀ་ཀ་ཀ། ད་དངོས་པོ་ཀྲུང་ཀྲུང་ཡོད་ས་མི་ཉི་མ་ལོ་ཚོ་ཡོད་ས། ད་ཁྱེད་ཚོ་ལ་དེ་སུ་མོ་ག་ན་ཨ་གེ། ཝའི་ད་རེས་འཇོན་ཐང་ཡོད་སི་ཕོ་བ་སི། དེ་ཁྱོད་ལོག་གི་དེ་དང་དེ་བཞིན་འཇོན་ཐང་མེད་དུ་ར་མ་ཞི་ལི་ཡོད་ན་ཁྱོད་ལ་རྗེའུ་ལོག་མི་དགོས་ལེ་རེད་བསམ་གོ། ཁྱོད་ལྕགས་མགོ་ཆེ་ལོས་ཞིག་འདུག་ལེ་ཁྱོད་ཅི་འདྲའི་ཆེ་ལོས་ཞིག་འདུག་ལེ། དེ་ཕི་ཁའི་ཕང་ན་སུ་ཕང་ན་ཁྱོད་ལོག་ཅག་ཟེར་རེད་ཀོ་བུ་ང་རེད་ང་རེད། དེ་ད་རང་ཚོད་མི་རྫོགས་ན་ན་ཚ་ས་ཅི་རྫོགས། བོད་ཉི་མ་ལོ་ཚོ་དུད་འགྲོ་ཅི་རྫོགས་བརྡ་དྲན་ཞིག་ལྷ་རྡོ་ཆེན་ར་དང་ཡེ་ཤེས་སྐར་མ་གཉིས་ཆུ་ཐེངས་མ་གཉིས་ལེན་རྒྱུ། ཡེ་ཤེས་སྐར་མ་སུ་ཚུད་བོད་ཉི་མ་ལོ་ཚོ། འགྲོ་ངོ་མོ་སྐད་ཆ་བཤད་མི་བདེ་མོ་ཡག་ཁུར་ཁྱོད་བོད་ཉི་མ་ལོ་ཚོ། ཕི་ཁའི་རྒྱལ་ཕང་མགོ་ནི་མི་ཆ་ལོས་རྫོ་ལེ་ཡིན། ཨོ་ཡ་ངས་ཤིན་ཏུ་བོད་ཉི་མ་ལོ་ཚོ་ད་ཚ་སི་དྲན་ཞིག་འདི་མོ་ཤ་ཚ་དེ་ན་ཆང་པ་ཅི་ན་ཡོད་ཁྲོ་དེ་རིང་། ཡ་ཡ་མ་ལོ་ཚེ་རིང་འགྲོ་རྒྱུ་ཡ་ཡ་ཡ། ཡ་ད་དེ་རུ་ཕི་ཁའི་ཅི་འདྲི་རྒྱུ་གི་དེ་རུ་ཆ་ལོས་དགོས་དོ། ཁྱེད་ལོ་ན་ཞོག་ང་འོང་། ཨོ། ང་མི་ཆོག་ཅི་ཅི་ཡོད་འགྲོ་པ་ཕོ་དགོས། ཨེ་གོ་ཟ་ཡེ་ཡོད་ག་གོ་ཟ་ཡེ་ཅི་མེད་དུ་ཅན་གན་མ་འཛིན་འགྲོ་ལོས་དགོས་རེད་ལ། ང་ཅི་ཡིན་ཚེ། ཨ་ཉི་མ་ལོ་ཚོ། ཨ་འདི། ཡ་དེ་ཁྱོད་ལོ་རེ་བཟོ་ན་བཟོ་ཤི་ཅག་ར་མ། བཟོ། ཁྱེད་ལོས་ན་ཁྱེད་རུ་ཕོང་མ་ཡིན་ལེ་ངས་ང་ཁྱོད་ཅི་ལོས་སོང་མི་འདུག་ལེ་ངས། ད་སྐད་པ་ཐོ་རེ་མ་རེ་གུ་རེ་ཐོ་ན་ཅི་ཤེས་དེ་ད་ཕ་ཆེ་ཅི་ཐོ་ས་མི་གུ་ཡོང་དགོས་པ་ལིང་འདྲི་ལ་ཡོད། ཡོད། ཨོ་ཡ་ལིང་འདྲི་ལ་ཡོད་ན་ཁྱོད་གྲུ་པོ་བཟོ་བཟོ་ཁ་ཤར་སོང་། དགེ་བཤེས་འགྲོ་མི་ཕ་ཧྥ་ཤི་འགྲོ་མི་ཕ། བདེན་པ་རྒྱ་འགྲོ་མི་ཕ། འབོད་སྐད་བཟོ་བ་ཕོད། ཨ་ཕ་ཨ་མ་དང་ཨ་ཕོ་ཚང་མ་ཉེ་དེ་དེ་དེ། ངས་ཅིག་ཟེར་ཁྱོད། ད་གོ་ཁ་ཚོང་ཁྱེད་ཚོ་ཨ་ཕ་ཨ་མ་ནང་། ངེད་གཉིས་འདྲི་གྲུ་པོ་བཟོ་སོང་གི་ལ་མཉམ་ལ་སྐད་ཆ་བཤད་སོང་གི་ལ་རེད་ཡིན་གི། རེད་གོ་ཨ་མ་གི་རེད་གོ། ཨ་མ་ཅི་ཟེར་གི་མྱི་ཅི་འདྲ་ཟེར་ནི་མེད་བཟོས་དུ། ད་མི་དེ་ཅི་ཟེར་གི་ར་ཁོ་ད་ཡེ་གོ་གི་ན་སྟོན་གོ་ཀླད་པ་གྲུང་གི་ན་ནི་སྟོན་གོ་ད་སྐད་འདྲ་མི་ཟེར། ཀླད་པ་གྲུང་གི་ན། ཀླད་པ་གྲུང་མོ། མི་ཟེར་ངས་ཁྱོད་ཀླད་པ་ཅི་རེད། ག་ན་རེད་རྒན། ཞེ་མདོ་དགོང་རྫོགས་རེད། 4000་ཡོད་རེད། 4000་ཡོད་རེད། ས་ཁ་མཐོན་པོ་ཅིག་ལས་རེད། མདུན་གྱི་འབའ་ལྷ་རྩེ་རྒྱ་གི་རྫ་མདའ་ལ་ཡོད་རེད་ངེས་ཚོ་རོ། ཁྱོད་རོ་ནི་ཤེས་དོ་རེད། གོ་མྱོང་ཨ། རོ་ནི་ཤེས་དོ་རེད། རོ་ནི་མི་ཤེས་དེ་ནི་རྩྭ་མགོ་རྡོ་མགོ་ལ་མྱི་ཤེས་རྒྱུ་རེད། དེ་ཡིན་ཧ་ནི་ཤེས་གི་ཡོད་ཡིན་མི་སྲིད། མ་རེད་ཡོད་ཀྱི། འབྲོག་པ་ནི་ཤེས་ཟེར་སོ་སེམས་ཅན་ཟེར་ལ། བོད་ཉི་མ་ལོ་ཚོང་རེད་དེ་དགོང་ཉི་སྟོང་པ་འདི་འདྲ་ཅིག་ཡོད་དེ་ལ་ར་ཁོ་ཡུལ་གཙང་མ་ས་ཆར་ཤེས་ཡོད་འདི། ད་ད་རེད། རྒྱ་སྒོ་སེ་ལ་ཤེས་ཡོད་ཟེར་དེ་འདྲ་ཁ་རུ་བཙུགས་པ་རེད་སོང་ཟེར་དེ་འདྲ་ཨ་ཉུ་ཅི་མེད་ང་། སོ་སེམས་ཅན་གི་སེ་ལ་འབྲི་མོ་ངི་སྒྲ་ལྡི་རི་རི་ལི་ཆུང་འབའ་སྒྲ་ལྷུང་སེ་ལྷུང་ཡོད་ས་གི། རྟ་ཕོའི་ཚེ་འདྲ་ལྷུང་སེ་ལྷུང་ཡོད་ས་གི་ས་ཆ་ལ་ཤེས་ཤོད་གཡང་གི་ར་བ་སྒོ་གི་རྒྱུད་པ་མ་ཉམས་པའི་ས་ཆ་ཡོད་ས་ཅིག་ལ་ཤེས་ཡོང་ཟེར་རེད་ང་། ཡག་མོ་ཡོད། ཨོ་ཡ། ཕར་སོང་ན་འབྲུ་རིགས་ཀྱི་ལྟེ་བ་ཡོད་ས། ཚུར་ཡོང་ན་ཟོང་ནག་གི་ལྟེ་བ་ཡོད་ས། མར་སོང་ན་རྟ་ཕོ་གི་ཚེ་སྒྲ་ཡོད་ས། བོད་ཉི་མ་ལོ་ཚོ་ཕོ་ལོ་13་གི་ཚ་གོང་ཐོག་ནས་རྟ་རི་ཁ་ནས་བཙན་བཟུང་བྱས་ཐོག་ལ་ཁྱིའི་འགྲོ་མྱི་གྱོང་པ་དེ་འདྲ་ཅིག་ཡོད་ལིང་། དེ་མྱི་གྱོང་རྫུ་ན་རྟ་ལ་དགའ་ཆེ་རྫོགས་གིན་ཅི་རྫོགས་གིན་དེ་འདྲ་ཅིག་ཡོད་རེད་སེམས་ཤེས་ཀ་དེ། རྟ་ལ་མ་རྩ་སྤྲོ་བ་བརྗོད་མ། རྟ་ལ་རྩིས་ཅི་སེ་ཆེ་ན་རྟ་གི་དེ་ཚོ་ཕ་ཆེ་རོགས་ཅི་རེད། རྟ་ལ་སྤྲོ་སྤྲོ་འགའ་ཞིག་དེ་ཁྲ་ཁ་སྤུ་ཡང་སྤྲོ་གི་རྗེས་རེད། བོད་ཉི་མ་ལོ་ཚོང་རེད། ཡ། སོ་ཙི་ཅི་སེ་འགྲོ་ཉུག་གི། སོ་ཙི་ལོ་བདུན་སོན་ཟིན། ཁྱི་ཁུ་རུ་བྱས་ཉོ་ཁྲོང་གོ་མ་རེད་གི་ཟེར་ཨ་མ་ལ། བུ་ལ་ཐོང་ཆེ་ཁྱི་ལ་རྒྱུ་དང་། ཨོ་ང་མ་གཉིས་ཐོན་གྱི་ཁྱི་དེ་འདྲ་ཁུ་རུ་བྱས་འགྲོ་ཉོ། ཉི་མ་ལོ་ཚོང་ཉོ། སོ་སེམས་ཅན་སྤྲང་མོ་ཚོགས་ཉི་ང་སོ་སེམས་ཅན་ཚོགས་འགྲོ་པ་ཚོགས་སྡོད་གོ་དེ་ཀོ་ཆ་ཆེན་སྤྲང་མོ་སྡོད་རེད་ངེད་ཚོ་ཕ་ཡུལ་ལ། ཚ་ག་རེ་ཆུ་ལེན་ས་ཆུ་ཤན་རྒྱ་མཚོ་སྐྱེ་ཡུལ་དུ་ན་ཕི་ད་རེ་ཆུ་ལེན་མི་འགྲོ། ཆུ་རྒྱ་ལ་ཁ། ཀ་རེ་ཚ་ཐོང་ཐོང་ནང་ཁ་ཨ་ན་པན་ད་ཡག་ཕ་ཚ་རྒྱ་ཐོང་ཐོང་ནང་ཁ་འོང་གི་རེད། བུ་ལ་ནང་ལ་རྒྱུ་སོ་ཆེ་ཡ་ནང་ད་ཆེ་ཁ་ལ་དེ་འདྲ་ཆོག་རེད་ལེ། རེད་རེད་རེད། བུ་ལ་མི་ལོ་རྒྱུ་དེ་འདྲའི་བཟོ་གི་རེད། ད་ལྟ་རེ་ཡིན་ན་དུས་ཚོད་ཡར་རྒྱས་རེད་ཚར་དུས་ཡོ། ལ་མགོ་ཡིན་ན་ཆུ་མགོ་བཅོས་ཀ་ཡིན་ནོ་ཡིན་ན། འགྱིག་སྦུག་སྣེ་མོ་དེ་སྤྲད་ཚར་དུས་འགྱིག་སྦུག་སྣེ་མོ་དེ་ངས་ཁང་པ་རྩ་ཐང་ན་བཞག་དགོས་དུས་ཆུ་སྤུ་དྲ་དྲ་ཆོད་ཡོད་ཟེར་གི། རེད་རེད་རེད་ད། རེད་དེ། ཆུ་ཆོད་ཚར་དུས་དེ་ཕོ་བ་ཚར་རེད་ལེ། རེད་རེད་རེད་རེད། ཚོ་སེམས་ཅན་མྱི་གཟུགས་ཚང་མ་ཐོན་རྒྱུ་རེད་ལེ། རེད་དེ་རེད། དེ་འདྲ་རེད་གི། ཡ། སུ། ད་ཐོག་སྨྱུག་ཡོད་ས་ཡོད་ཟེར་ནས་དྲིས། ཅི་ཡིན་ན་ཐོག་སྨྱུག་ནས་འགྲོ་སྨྱུག་ནས་ད། དུད་འགྲོ་ཡིན་ཟེར་ཟེར། འགྲོ་མྱོང་འགྲོ་མྱོང་ཉི་མ་ལོ་ཚོ་འགྲོ་མྱོང་། ད་འཇིག་རྟེན་འདི་གི་སྟེང་ལ་ལྷ་གི་བསྟན་སྲུང་གི་ཚོང་བརྒྱབ་མ་མྱོང་། རྐུ་བཟོ་མ་མྱོང་། རྫུན་བཟོ་མ་མྱོང་། སྐད་ཆ་བདེན་པ་བོད་ཉི་མ་ལོ་ཚོང་ཡིན། དེ་མ་པའི་ཕ་ར་ཕ་རྒྱུད་ལ་ནི་མགྲོན་ཁང་བཙུགས་མྱོང་། ཟ་ཁང་བཙུགས་མྱོང་། མནའ་མ་ཆང་ཁང་བཙུགས་མྱོང་། ཇག་པ་བཙུགས་མྱོང་། ཨོ་གླུ་ལེན་མྱོང་། ཤིང་གི་ཕར་སྒོ་ཚོང་དཔེ་ཚ་རྒྱལ་ཟིག་ཅི་ཕོག་མ་ཐེ། གདན་ཁ་བདེ་སྒོ་ཚོང་དཔེ་ཚ་རྒྱལ་ཟིག་ཅི་ཕོག་མ་ཐེ། ད་ཕའི་གླུ་ལེན་འགྲོ་དུས་དགའ་སང་དྲན་འདྲི་ཞིག་སོན་དེ་ཟིག་ད་ནང་མ་བཙོ་མེད་ལ་སོད། བཙོས་དུས་ཡོད། ནང་མ་ཡོད། ཆང་དང་མགྲོན་ཁང་ལ་ཀ་ཁང་ཡོད། ད་ང་འདྲའི་ག་ས་ག་ལ་སྐོར་ར་གང་འགྲོ་དུས་ཁོང་དུས་མི་ནི་ཚོང་རྒྱལ་དུས་ཟེར། ཡ་ཡ་ཡ་ཡ། ཡག་མོ་རེད། དེ་ནས། དེ་ལ་ཁེ། ཁྱོད་ཉི་མ་ལོ་ཚོ་ང་འདྲ་ཅིག་མ་པ་ཡག་གི་ཉིན་ནི་ཤི་སྟོང་ཁྱོད་རུ་ཐ་ཐུལ་ངོ་མ་ངས་ཁྱོད་རུ་སོང་སོང་སྐད་ཆ་ཡིན། ད་ང་གཉིས་ལོ་ཡ་ཟིན་ཅིག་གི་ང་ཆེ་ལེ་རེད་དེ། ངས་བོད་ཉི་མ་ལོ་ཚོ་ངས་ཁྱོད་བདུད་མོ་མི་བཟོ། དངོས་པོ་མི་བཟོ། ད་སྡེ་བ་བུ་མོ་གི་སྲས་ཁང་བདུན་གི་ང་ལ་ཕུ་འདེད་ར་ཅིག་མ་ལེན་ནི་སེམས་སྐྱིད་པོ་མིན་གི་སེམས་ལ་ན་ཆ་རེ་རེ་འོ་དུ་སེམས་མི་ག་འདྲ་རྫེ་འོ་ན་གོ། ཕོ་ཧ་མདའ་དང་ཅི་བཟོ་འདུག་གི་ཐུག་ངས་བོད་ཉི་མ་ལོ་ཚོ་སྲས་ཁང་གད་དོན་ཅི་བཟོ་རྒྱུ་མ་ཉན་ན་ར་ཐུག་སྲས་རྒྱུ་ཁང་ཅིག་ངས་ཉི་མ་ལོ་ཚོ་བདུན། ར་ཐུག་སྲས་རྒྱུ་ཅི། ཨོ་ང་ཁ་ཕོར་དེ་འདྲ་ཡོད། ད་རྡོ་ན་དེ་པེ་སི་མི་སི་མེད་ན་ཁྱེད་གོང་མི་སི་མ་ཧུ་ན་ཕི་ན་མི་དེ་དགོས་རེད། ད་སྡེ་བ་བུ་མོ་སྡེ་བ་བུ་མོ་ཕྱིར་མ་ནོ་ཕྱིར་མ་ནོ་ཤ་ཆ་ཚ་ཅི་ཐོག་ང་ལ་མེད་ནི་ཅི་རེད་ཚོ་ཁྱོད་སྡོད་རུ་ལྷོད་རྩ་དེ་འགྲོ་འདི་ན་ངས་བོད་ཉི་མ་ལོ་ཚོ་ང་རྒྱ་ནག་གང་འགྲོ་ལ་རྒྱུ་འགྲོ། ང་རུ་ལྟ་མ་ཞོག་ཅི་ཁྱོད་དེ་ཕི་ལྟ་མ་ཞོག་ངས་ཉི་མ་ལོ་ཚོ་ཤ་པ་ཅི་ཁ་རྒྱུ། ཨོ་ཡ། ང་ན་ཁྲ། མི་ཡ་རེད་འདོད་མི་ན་ཁྲ་དེ་འདྲ་ཁྱོད་སྡེ་བ་སར་རྫོགས་མི་དགོས་ཤེས་མ། ཕ་མ་ཉིན་མི་ཤེས་མ། ཨོ་ཡ། བོད་ཉི་མ་ལོ་ཚོ་དེ་ཕི་ལྟ་མ་ཞོག་མི་ཁྱོད་ཞབས་པ་རེ་རེ་གཉིས་རེ་ག་ནས་ལེན་ལེན་ཡིན། ཨོ་ཡ་ཡ་ཡ། ཨོ་ཡ། ཨོ་ད་འོ་ཁྱོད་རུ་ཁྱོད་ཡག་ཡག་བྱས་སེ་ནས་སོ་ལོ་སེ་སོ་བཙུགས་གི་ན་ངས་ཉི་མ་ལོ་ཚོ་སེ་དོ་མ་གི་སོ་བཙུགས་རུ་ཚོ། དེ་ཤོད་གི། སེ་སོ་ཅི་བྱེད་ལ་མིན་གོ་གི། སེ་སོ་ཅི་མི་དགའ་ཡི། སེ་སོ་ལ་མི་དགའ། ཨོ་དེ་ནས་བཙུགས་མི་དགོས་ཡ་ཁ་རུ་ངའི་ཁྲོ་ལ་ཅི་བཙུགས་ཡ། ཨོ་ཁ་རུ་ངའི་ཁྲོ་ལ་དེ་སོ་དཀར་པོ་ནི་རེད་དུ་འགའ་སེ། དེ་དགའ་ས་གོ། ངས་ཉི་མ་ལོ་ཚོ་ཉེ་ས་སྐྱིད་མོ་ཧྲི་རེ་རེ་ཉོ་འོང་དུ་རེ་ལེ། མི་ཨིན་འདྲི་ཚ་འདུ་རེ་རེ་བཟོ་ག་ལེ་མ་ཡིན། ཡོ་ཤ་མ་ལྔ་རེ་ཕོག་ཏུ་གི་ཟིག་ཉེ་ས་དེ་འདྲ་ཉོ་རོགས་བཟོ། ནང་ཅི་རེ་ཐོན་དུ་གི་ལོ། ནང་ཅན་ལོ་ཐོན་མ་མི་ཚོ་མགོ་ལེ་ཀི་ཕུ་རེའོ། ཉི་མ་ལོ་ཚོ་མ། ད་དེ་ཁུ་རི་ཏི་ན་ཚེ་གི་ཆོས་རེད། ཡི་ལྡན་དབུ་ཨ་ལྡན་དབུ་ས་ལྡན་དབུ་སི་ལྡན་དབུ། དབུ་ལྡན་དབུ་ལུ་ལྡན་དབུ་ཆི་ལྡན་དབུ་མ་རེད་པོ་ཡོད་རེད། དབུ་ལྡན་དབུ་དེ་ཉོ་གི་རེད། དེ་འདྲ་ཅི་འཕྲོ་རེད། ཞི་མ་སོ་ཡི་བཙོང་ཉི་ཡོད་ས་མིན་གི་ལ། ཞི་མ་སོ་བཙོང་མ་ཉོ་དེ་ཚོད་ལྟ་གྲོགས་མོ་བཟོ་ཉོ་ལ། ད་ཅི་རེད་མ། ཉ། དེ་ནས་ཕི་ཁེ་ཅི་འདྲ་བྱེད་ད། དེ་ལ་དགེ་ཅི་འདྲ་བྱེད། ཀམ་ཕོག་བཟོ་རེད་བཟོ་དོ། ཀམ་ཕོག་སུ་ཅི་རེད་ཟེར། དེ་ཕོག་རྒྱུ་རེད། ཀམ་ཕོག་སུ་བསྡད་མི་ཤེས་གི་ཡ་མ་ཅི་དོ་ཡ་ངེད་གཉིས་ཕ་ཡུལ་གཅིག་པ་ཉི་མ་ཨ་ལོ་ཚོ་ཡང་མོ་ཟེར་ནི། དེ་ཕ་ཡུལ་གཅིག་པ་སྐད་རེད་ཨ། ང་རོགས་སྐད་གཅིག་པ་རེད། དེ་ཁྱོད་འཇོན་ད་རེད། ང་འདན་མ་རེད། ང་དུ་ལ་ཕ་ཚི་རྒྱ་རེད། སྐད་ཤུགས་དུ་གཅིག་པ་རེད། དེ་ང་གཉིས་ཕན་ཚུན་བར་གོ་བརྡ་མི་འཇོག་འདོད་ཀྱི་ཅི་ཡོད་རེད། དེ་ཟེར་ཡིན་དུ་དགེ་ཀོང་ཕ་ཟེར་ན་འགྲོ་ཡ་ཕ་དེ་ན་ཆོ་ར་དང་ཨོ་མི་ཐེ་རེ་ཅི་ད་བཟོ་གི་རེད། ད་མི་ཐེ་ལ་ཅི་རོ་ང་རྩ་ལ་མེད་ཚ་དུ་བཟོ་འོང་ཅི་ཡོད་རེད་དེ། འཇའ་གེ་གྲོང་མོ་བོད་ཉི་མ་ལོ་ཚོ། ཨ་ཕི་ཀོ་རེ་ཨ་ཁ་རུ་ཕ་ཅི་ཅི་དོ་རེད། ད་ཕ་ཅི་ཅི་དོ་རེད་ཅི་ཧ་ལེ་རེད་ཡ། ཨོ་ཅི་ཧ་མ་ལེ་ནི་དེ་ངས་ཁྱོད་ཕོ་ཅ། འདི་ག་ག་སེ་ཕ། ད་ག་སེ་ཕོ་གི་ལྟ་ཤེས་བཟོ་གི་མ་ཡིན། ཉི་མ་ལོ་ཚོ་ང་སྐད་ལ་ལྟ་ཤེས་ཆུང་འདྲུ་བྱེད། འགའ་རེ་ལ་ནི་སྤྲང་མོ་ཕོ་རྒྱུ་རེད། འགའ་རེ་ལ་ནི་མ་རྩ་ཕོ་དོ་མ་རེད། དེ་ཁྱད་པར་ང་ཤ་རྒྱག་པ་མ་དེ་རུ་ཚོ་དྲང་མོ་ཕ་ཅི་དོ་ཧ་ཤེས་མ་ཡུ་རི་ཕ་ ཤ་རྒྱག་མི་རྒྱག་གི་དོན་དག་མ་རེད། རྩ་ཁང་ཚང་མི་ཚང་གི་དོན་དག་ཅིག་རེད། རྩ་ལ་ཚང་དུ་མེད་ཡོད་ཟེར། རྩ་ཁང་མི་ཚང་མི་ནི་དྲང་མོ་ཕ་དོ་མ་རེད། ཤེས་པའི་ ཚང་སོང་ན་ཁྱོད་རྩ་འགག་ཟེར་འདི་རེད་དང་ཆ་ཚང་རེད་ཟེར། ཆ་ཚང་རེད་མི་རེད། ད་ཅང་རྩ་ན་ད་ཅིང་ཚང་དེ་ར་ཅིག་མི་ཤེས་ད་ཚང་དེ་ན་མི་ཤོང་ཆོག་རྒྱུ་རེད་ལ་བ་ཡ། འདི། ཡ། ད་འགོ་ཚུགས། ད་ཧྲི་ལི་ཡོད་གི་ཅ་ར་མ་ད་གི་ད་ཅི་སུ་ཡ་ག་ཉི་མ་པི་མེ། ད་འགྲོ། ཡ། ཡེ། ཉེ་དུས། ད་ང་ལས་དོ་ཁུ་ཅིག་བརྗེ་རོགས་ཅིག་ནི་ཕན་ས་ཅིག་ལ་རོགས་ཅིག་ད། དེ་ལ། ཕན་ས་དེ། དོ་སི་ཆ་ས་མི་འགྲོ་ག་སང་གི་དོ་སི་ལ་དོ་སང་གི། མི་273་གི་ད་300་གི། ད་300་ལ་རོགས་ཅིག་ག་ར་མི་300་ཡོད་དེ་ད་མི་30་གི་ལ་དོ་རེད། 给大哥点点关注。 ངས་མི་100་གི་དབང་དུ་བརྗེའོ། ཡོ་ཤི་ཡོ་ཤི་ཡོ་ཤི་ཡོ་ཤི། ད་ཁྲིམས་ཕ་རེད་དེ་ད་རེས་མི་300་གི་བརྗེ་རོགས་ཅིག་ཟེར་རོགས་ཅིག་ཐུག་གི། ཡ་ཤོད་ཀྱི་དང་པོ་དེ་ཁྲིམས་ཕ། 给他抛一下 6300个粉丝。 谢谢，感谢感谢感谢。 6300个粉丝 兄弟们，主动 300 བཟོ་དགོས་རོགས། ད་མ་འོངས་པ་ཕན་ཐོགས་ན་ཅི་ཐུབ་མ་ཐོགས་ན་ཅི་ཐུབ་ད་ཅི། ཕ་ཡི་སྐྱིད་པ་ཡིན། བོད་ཉི་མ་ལོ་ཚོང་ཡིན། ད་རེས་གནས་མེད་སེང་ཕན་ཐོགས་ན་ཨ་དགའ་ལྷ་ཡོད་དེ་དགའ་བསྟན་འཛིན་ཡིན། ཁ་ཕོར་སྐད་ཆ་ཅི་མེད། བདེན་པ་བདེན་ཁུ་ཡིན། ཅི་ཕན་ཐོགས་ན་ཡག་པོ་ཡོད་ལེ་རེད། ཁྱོད་རུ་ང་ཕན་ཐོགས་ན་བཟང་པོ་བཟང་ལན་འཕྲོད་ཡག་པོ་ཡོད་ལེ་རེད། ཕན་མ་ཐོགས་ན་ནང་མི་ཁྱོད་རུ་གི་རྒྱུ་བདག་རེད་མ་ཚད་ང་ལ་ནི་ཅི་གྱོང་འགྲོ་ཅི་ཅི་ཡོད་ལེ་མ་རེད། ཁྱོད་བསོད་ནམས་དབང་ཐང་ཡོད་ཟེར་མི་རེད། གྲོང་ཁ་ནས་མི་ཕེ་རི་ཆེན་པོ་རྒྱ་ལ་ལྟོས་དུས་ཟེར་མི་གང་གང་མ་རེད་རེད་དུས་དེ་འདྲ་ཡང་མོ། ཅི་ཤེས་བྱ། ཉི་མ་རུ་ཚོ་འགའ་རེ་དེ་ན་སེ་རང་ཚ་ཁ་འདྲེ་ཀོ་ཟེར་ཡིན་ས་སོང་གི་དེ་འདྲ་ལས་ངན་གྲོང་མོ། ཁྱོད་དེ་ན་དངོས་པོ་བསོད་རེ་དབང་ཐང་ཡོད་ཟེར་མི་རེད་མེད། དེ་རང་འོང་ཞིག་བཟོ་དུས་ཉི་མ་རུ་ཚོ། དེ་འདྲ་ཅར་མ། ཅར་མ་ཀི་ཐ་དེ་འདྲ་ཀོང་འགྲོ་དེ་འདྲ་ཀོང་འགྲོ་ཨ། ཡ་ལོང་དར་ཀོང་འགྲོ་རྗེ་རེད། པ་ད་ཤི། ད་དགེ་ཆ་ཕང་འགྲོ་དུ་ཆ་ཆ་གི་ལག་གི་མ་ལ། མ་དེ་ཁྱོད་རུ་ཕན་སོང་འོང་གི་མ་ཡིན་རྒྱ་གི་གྲོང་། ཨ་ཡ་ཨ་ཡ་ཨ་ཡ་ཨ་ཡ། ཧོ་ར། བོད་ཉི་མ་ལོ་ཚོང་གྲོང་མོ་ཆུ། ད་ཡིད་ཆེས་ཨ་གི་ར་སི་ཏར་བསམ་པ་གི་ར་སི་རྫུན་རྫོང་དུ་ར་1200་དགོས་སི་ཏེ་600་གི་ལ་བར་བཅར་མི་ལེ་ཤ། དེ་བ་ཅར་བ། ཡ་ཅར་མ་དེ་མགོ་关注 དེ་མགོ་关注། དེ་ཤ་པ་དེ་མགོ关注 ཅར་མ། ཧྥང་ཏ་ཚུ་ཤི། དེ་ཤ། ཧྥང་ཏ་ཚུ་སོང་ང་སོང་གོ་ལ། གོ། དེར་ད་ཕྱི་སོ་དུ་ན་པི་སན་དུ། ཉི་མ་ལོ་ཚོང་། དེ་གེ་དེ་དེ་关注 ཟེར་ར་ཅི་དུ་关注 དེ་ངས་ཟེར་འོང་ཟེ་འོ། འོ་དེར་ཁི་ཚི། ཁ་ཁོ་རེ་关注 རྗེས་ལས་ད་ཁྱོད་ལྟོས་ཨ། ད་ཁྱོད་ མེད་གོ། 三二一། 6300། 6300་བཟོ་ག་རུ་ཤི་མི་རྣམ་པ་ཕལ་ཕི་སོན་ཕལ་ཕི་སོན། 谢谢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 感谢。 6300། 6300་ཤི་མི་རྣམ་པ་6300། 谢谢谢谢家人们。 ད་འགའ་བོད་ཉི་མ་ལོ་ཚོ་རྗེས་ས་གི་ད། ད་6300་མ་བཟོས་ན་ད་དངོས་པོ་རང་ས་མི་འགའ། ད་དངོས་པོ་ནང་མོ་ལ་མི་དགའ་མི་ཆུང་ཆུང་ཡིན་གྱི་རེད། ད་དེ་འདྲ་ལ་关注་མ་རྒྱག་ན། 感谢感谢。 三二一། མི་190་དགོས་ཏེ་མི་190་ཤི་མི་རྣམ་པ་190། ཆེ་ཤོས་པི་ཙི་ཐོད་དགོས་ཏེ་ད་ཅི་ཤེས་མ། དེ་འདྲ་关注 ནས་ནས་关注 ཆང་དུ་མ་ཡང་ད་ལྟ་རེང་གི། ད་ལྟ་རེང་གི་ད། ད་140་མ་ཚིག་གི་སྨུག་ཉི་མ། ཡ་ཤི་མི་རྣམ་པ་140། 140་གི་关注་རྒྱུ་དེ་སྐྱིད་པ་ཕ་བཟང་པོ། 三二一。加油兄弟们，加油，加油。ཡ་མགོ་ཡ་རྗེ་རྗེ་རེ་པི་ཙི་བྱེད་དོ། ད་ག་ལེ་ཕི་ཁ་ཀོ་དུ་དེ་ལང་ཚང་རྗེ་འགྲོ་སང་ག་ག་ལེ་ཁ་ཚ་ཀོ་བཟོ་མ་འགྲོ། ག་ལེ་ག་ལེ་ཅེ་ཀོ་ཀོ་ཞེས་ཕ་རྒྱ་ཕི་ཁ་ཀོ། ཅེ་ལ་ཅི་ཀོ་དུ་ག་ལེ་ག་ལེ་ཅེ་ལ་ཅི་ཀོ་དུ། ཡ་ཤི་མི་རྣམ་པ་三二一。ཡིན་ཡིན་གི་ཡིན། 关注 རྒྱབ་ན་ཕན་ཅི་ཐོགས་ས་གི་ཨ། ཉི་མ་ལོ་ཚོ་ཡིན་ཡིན་གི་ཡིན། གཙོ་བོ་ཡིན་རེད་ལེ། ཤོང་ར་འགའ་ནང་མོ་འདི་ལ། ཉི་མ་ཨ་ལོ་ཚང་གི་མི་རིགས་བཟོས་པའི་ཚུལ་ཐོན་འདི་ན་ཤང་ར་དངོས་པོ་གི། ཤང་ར་ཡོད་ཟེར་ཁ་ཐ་ན་ཁ་ངོ་དེལ་གྱི་བཟང་ངོ་སྤྲོ་མ་གི་ལས་སྤྲོ་ལོང་རྒྱུ་མེད་སེམས་འདྲ་ཆེ། ཕྱི་དང་ཉིན་དེ་ཉིན་རེའི་བཟང་པོ་གི་གདུང་རྒྱ་ཆེ་རེད་གི། ཉི་མ་ཨ་ལོ་ཚང་གི་ཁོ་རྒྱ་ཆེན་པོ་ཡོད་མང་མོ་དེ། ཁོ་རྒྱ་ཆེན་པོ་དེ་འདྲ་རེད་གི། ད་ཁུ་རུ་དགོས་ཟེར་མི་འདྲ་ཅིག་གི་ལས་ཡ་དགོས་ཟེར་མི་འདྲ་ཅིག་འོ་ཡ་ད་མི་ཕན་ད་མི་ཁྱོད་ཁྱོད་དུ་རེད་ཚ་ཡོད་དེ། ད་དེ་ཚང་མ་རྒས་དྲང་ཤོག་ཤིང་གི་ཅ་ར། རྒས་དྲང་ཤོག་སི་ཀོང་། རྒས་ཤོག་ཟིག་ར་ཅིག་གི་ལས་དེ་ཀོང་ཤོག་དེ་རེད། མི་རྒྱ་གྲོགས་མི་ཚོ་དགོས་མ་ཐེ་ཤེས་མི་འདུག་པ། མི་རྒྱ་གྲོགས་ཅིག་ཀོང་འགྲོ་རྒྱལ་དགོས་ཁ་དྲོ་ཁ་དྲོ། ད་མ་རེད་པ་ཡོ་ལོང་གཏོང་ཞིག་དེ་ལས་ངན་ད། མི་རྒྱ་གྲོགས་ཅིག་ཀོང་འགྲོ་རྒྱལ་དགོས་རུ་ཤེས་མི་འདུག་མི་རྒྱ་གྲོགས་ཅིག་མི་རྒྱ་གྲོགས་ཅིག་ཡང་ས་ཨ་ཡི། དེ་འདི་ཀོང་འགྲོ་ཅ་ཡོ། Let's go. 오빠, welcome to voice ནི། རྒས་ཆ་ཡིན་ཡ་འདྲ་ཚོ་དེ་ན་ཕང་ཞིག་མེད་ལེ། 你不是有个音乐给大哥点点关注那个没有吗？ 没有。ཁྱོད་ངོ་ཅི་མེད། དེ་ཅི་ཟེར་གི་རེད། འོ་སོ་不然你一直喊的话，我感觉你有点累了，是不是？ ད་ཁྱོད་དོན་དག་བཀའ་བསྡད་ན་ཅི་བཟོ་ཅི་ཡོད་ཡ། ཨོ་ཡ་ད་བོད་དུ། ཉི་མ་ལོ་ཚོ་ཕིལ་དཀའ་ལས་འདི་འདྲ་རྗེས་ལས་ཡོང་གཉིས་པ་ཟེར་ནི་ཟེར་འགག་ནི་འགག་ཕི། ཨ་འདྲ་བཤད་སྟངས་བཟོ་ལས་དེ་ཚུལ་ལ་དྲི་མ་བེད་ཆོད་གི་ས་མི་ཚོ་རང་ས་མ་འགའ་ཕོ་བདུན་མོ། གཉིད་ལ་རོན་ནི་ལྷ་ལ་དཀའ་རང་རེ་ཆུ་རུད། ཨ་ཡ་ཨ་ཡ། དངོས་པོ། ད་ལས་རྒྱུ་འབྲས་རེ་ཁོ་རྒྱུ་ནི་ད་དེ་འདྲ་རྒན་ཁོ་རེ་ཆེ་དུས། ཉི་མ་ལོ་ཚོ་ཉིན་གཅིག་འགྲོ་བསྡད་དུས་ཁ་གཏོང་ནོ་ཤོད། ཉི་མ་ལོ་ཚོ་ཤོད། དངོས་པོ་ཕི་ཤོད་མ་ནི་ལང་ལན་དེ་བཞིན་དུ་པར་མི་ཤོད་ཕི་རུ་པ་འདི་འདྲ་བཟོ་དུས་ཚོད་ཞག་གི་ཅི་སྒྲུབ་གི་བཟང་གི་སྒྲུབ་མ་ཚུན། ཉི་མ་ལོ་ཚོ་མི་ཤེས་ཁ་ཞིག་མ་འགྲོ་མ་ཚུན་འགྲོ་བསྡད་དུས་ཁ་གཏོང་ནོ་ཤོད། ཁྱོད་དེ་འདྲ་དགའ་དོ། ཨ་འདྲི་ཞིག་ཤོག་ལོ་ཆུ་སེམས་ཅན་ཡིན་ན། བོད་ཉི་མ་ལོ་ཚོ་ཞིག་ཤོག་ཁྱོད་ཚོའི་ 老师千变万化。 ཁྱོད་ཚོའི་ཉེ་རྩ་ནང་བྱེད་གིན་ཞིག་ཤོག་老师ཅི་ཟེར། 千变万化ཟེར། 千变万化ཚོ་ཅི་འདུག་ད་འཇིག་རྟེན་འདྲ་མིན་སྣ་ཚོགས་འགྲོ་གི་ཡོད་རེད་ཟེར། ཨ་རོ་ཁྱེད་ཁ་རོ་རྫོ་དུ་རེད། ཨོ་ཡ་དེ་ཚེ་རིང་གོ། ཨོ་ཡ་རྒན་དེ་ལྟ་ན་ལོ་རྒྱུ་ཚེ་རིང་། བླ་མའི་ཤོ་མ་ན་མ་ཚ་ཁོ་ཚེ་རིང་། ཨོ་ཡ་རྒན་ལོ། དེ་ནང་ལོ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཁམས་བཟང་མ། ཁམས་བཟང་། ཨ་འདི་ང་འདི་ནོ་རིང་ནོ། རྩེ་འོང་མ་ཐོག་དང་འདྲ་བཟོ། ཁ་ཕོ་ཅུང་འདུག་མ་རེད། མ་རེད། མ་རེད་ཅེས་མ་རེད། ཁ་ཕོ་ཅུང་འདུག་རྒྱུ་དེ་ང་དགའ་བྱུང་། ཁྱོད་སེམས་ནང་དུ་ན་ཚོར་སྣང་ཅིག་མེད་ན་ང་ཐོག་ཁ་ཕོ་ཅུང་མ་རེད། དེ་ང་གཉིས་རེད་མེད་ན་ཁ་ཕོ་དེ་ལ་ར་འདྲི་གཉིས་ཡོད་ལེ་རེད། གཅིག་དགྲ་ཡ་རེད་ཅུང་འགྱུར། གཅིག་ཤ་པོ་རེད་ཅུང་འགྱུར། གཅིག་བརྩེ་བ་བརྩེ་བ་ཤོག་ཅུང་འགྱུར། ར་འདྲི་སང་ཡོད་རེད། ཁྱོད་རང་གི་ཁ་ཕོ་ཅུང་འོང་རྒྱུ་དེ་ཡ་རེད། ཁྱོད་ཁ་ཕོ་ཨ་འདྲི་ཅུང་དུ་སྙིང་ཁ་ཡ་དེ་མི་རྗེས་ཚུ་ཙམ་དེ་ལས། དེ་ང་ཧ་གོ་ཚར། ང་ཉུང་ཉུང་ཆེན་ཉི་མ་ཡག་བོད་ཉི་མ་ལོ་ཚོ། ཁྱོད་ང་བརྩེ་བ་སྤྲད་འདི་དྲན། ཕན་པིག་ཚུ་ཐུག་ས་འགའ་དྲན། དེ་ང་རང་སེམས་ནང་དེ་འདྲ་ཡོད་འདུག་ཨ་གོ། ཨོ་ཡ། ཨོ་རེད། ཅང་ཚང་ཉི་མ་ལོ་ག་འདྲ་ན་ལོ་ཆུང་ཆུང་རེད། མི་ཤེས་ཨ་གོ། ནི་ཁྱོད་དངོས་པོ་བདུད་མོ་མི་བྱེད། ཉི་མ་ལོ་ཚོ་མི་བྱེད། ཨ་གོ། ཡ་མ། ཡ་ཡ་མ། དེ་ནས་ཅི་དགོས་ཁྱོད། ཁྱོད་ཀྱི་མ་དགོས། ཁྱོད་ཀྱི་མ་དགོས་དེ་ཅི་དུ་བཙན་ང་ཚ། PK རྒྱག PK རྒྱག་སྐད་ཆ་བཤད་རེད་ཚོ། ནང་མོ་ཚོ་ཕི་དབོན་ཞོ་ར་ཤེས། PK རྒྱག་ཕི་ཉམ་ཆུང་ར་ཕི། འཛིན་སྟངས་ར་ཡོད་ཚེ་སྐད་ཆ་ཚུར་བཤད་དུས་མྱི་མྱི་རྒན་ཚོས་སྐད་ཆ་བཤད་དུས་ཟིག་མོ། PK རྒྱག་དེ་ནས་ཁྱོད་ཕངས་ན་ཅི་བྱེད། བྲོ་ཆུང་། བྲོ་ཆུང་། ང་ལ་表白བྱེད་ན་ཆོག་ངས་表白བྱེད་མི་ཤེས། མི་ཤེས་ག་ཁོ་མ། བོད་ཉི་མ་ལོ་ཚོ་ངོ་མ་རྒྱ་གི་བྱུང་བ་རེད་ཚ་ཟིན་ག 表白བྱེད་མི་ཤེས་ན་ན་ཚ་ས་ཆུ། 表白བྱེད་མ་མྱོང་། ད་བྱེད་མི་ཉན་མ་ཨེ་ཡིན་ཤེས་མི་ཡོང་ཤེས། ངེད་གཉིས་བོད་གི་ཅང་དུ་བྲོ་ཆུང་དུ་རུ་ནང་ང་表白བྱེད་ཀྱི་རྒྱག་བོད་གི་ཅི་འདྲ་ཅང་ཡང་ག་ཡ་ལོང་དུ། ཨོ་སྤྲོ་ཆང་སྤྲོ་ཆང་སྤྲོ་ཆང་། སྤྲོ་ཆང་། ཡ་ས་ཨ་ཡི། ཡ། སྤྲོ་ཆང་སྤྲོ་ཆང་། ཁྱོད་པི་ཡ་མ་ཁྱེད་གཉིས་ཀ་བོད་གོས་གྱོན་བསྡད་ཡིན། སྤྲོ་ཆང་སྤྲོ་ཆང་པི་མེ། གང་འཇོ་ཅུ་ཧྲི། ཏ་ར་ཏ་ཏ་མོ་ཏ་ར་ཏ་ཏིང་ཏ་ར་ར་ཏ་ཏ་ར་ཏ་ཏ་ཏ་ར་ཏིང་ཏ་ཅོ་དོང་ཚོ་ཁོལ་ཁོལ་དུ་ཡོད་ཡོད་གི་ཅོ་ཁྲེན་ཡང་ཕོག་དུ་ཡོད་ཡོད། ཏོ་ཏོ་ཁ་རེད། ཏོ་ཏོ་ཁ་རེད་ཁ་རེད་ཡོད། ཏོ་ཏོ་ཁ་རེད། ད་ཅི་ཡོད་གང་ཡོད། 王守望穿。 王守望穿。 就那去过账呀。 那去过账。那去过账。 对。 那去的金乌多对，才是有点。 前面有一个说唱，然后后面有个过账。 前面有个过账，后面有个金乌多那去。 上次他跳了呀，你妹妹跳了呀，上次。 上次跳的吗？我看你跳的。王守望穿呀，王守望穿嘛的。他们。 不是这个，不是这个，那句的最新过账跳一下。 最新。那就做三个灯。干嘛？ རྒྱ་གར་སོ་ན་ནི་ན། 哦，对对对， ལ་རི་ཙི་ལ་མོ་ལ་ལ། ལ་ལ་ཙི་ལ་རི་ལ་མོ། ལ་རི་ཙི་ལ་ལ་ལ་མོ། 对，这个。 དེ་རེད་ག་ལེ་ད་ཧུ་སེ་འདུས་ཀྱང་། 对对对，这个特别精神特别好。 动作大一点啊。 往后退，OK。 哎呦！ ཉི་མ་ཨ་ལོ་ཚོ་ཁྲག་འདུག་ད་བྲོ་ཁྲག་གི་འདུག་དངོས་པོ་གི་ཆེ་ཉིན་ཁོ། དེ་འདྲ་ཡིན་ན་ང་གོ་སྐབས་སྤྲད་ཆོག་གོ། ཨོ་ཡ་ཨོ་ཡ། ཉི་མ་ཨ་ལོ་ཚོ་སྤྲད་ཆོག་ནང་མི་གཞན་མེད་དུ་མི་འདྲ་ལ་འོ་ཆུ་རུ་ཆེ་ཆུ་ཅན་གི་ལ། ཅོ་ཤེས་མ་ངི་གཉིས་མི་ཚེ་ལ་ཅི་མ་རེད་ན་གོ་ཀ་རེ་ཀོ་རེ་ཚ། གོ་སྐབས་སྤྲད་ཆོག་ར་ཤེས་མ། ང་ཡིན་ན་སེམས་ནང་དེ་འདྲ་ཡོད། ངས་ཁྱོད་ཚོའི་རུ་པ་འཐེན་ཚུལ་བྱས་ན་བཟོ་རེད། ཁྱོད་རུ་གོ་ང་ཚོའི་རུ་པ་འཐེན་ཚུལ་ག་ན་བཟོས་འདུག་དེ་ཡག་པོ་ཡོད་རེད། ངས་བཟོ་མི་འདུག་ཧ་ཡག་ཐ་ཡག་རེད་ལ་ཡ། དེ་བྲོ་ཡག་པོ་ཁྲ་དུ་མ་ལ་བྲོ་ཡག་པོ་ཁྲ་དུ་ང་རྗེས་སུ་ཡི་རང་ཡོད་གོ། ཨོ་ཡ། ཡ་བཅར་མ་ཀི་ཐ་མ་ལེན་གི་དེ་འདྲ་ཀོང་གྲོ་བྱ་ཁོ་གཉིས་ཕ་མ་གཅིག་གི་བུ་མོ་སྤུན་རེད། བཀའ་དྲིན་ཆེ། ཀི་ཐ་མ་ལེན་གི་དེ་འདྲ་ཀོང་གྲོ་ཡི་ཧོ་དུ་ཏའོ་ལོ་སང་ཐ་མ་ལེན་གི་ཐེའུ་འུ་དུ་ཧྥང་ཧྲི། ཉི་མ་ཏོ་ཏོ་ཀྲི་ཧྲི་ཤ་ཏོ་ཏོ་ཀོང་ཁན་ཤ་ཤེ་ཤེ་ཉི་མ། ཚང་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཁ་དྲོ་ཞི་མི་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ལ་བཙལ་ནས་ཁྱི་སྤུན་གཉིས་འདུག་ང་དུ་ཡིན་གཅིག་མིན་གཉིས་ཁ་ལག་ཏུ་མཉམ་པའི་ཟ་མ་འགྲོ་རུང་འགྲོ་རེད། ཧོ་ཡ། ཁ་ལག་མཉམ་པའི་ཟ་ཚར་དུས་དེ་ནས་ང་དུ་ཅི་འདྲ་གི་ཟ་བྲོས་བཟོ། ཨོ་གོ། ཨོ་ཡ། ཁྱེད་གཉིས་བྲོ་ཁྲིད་ཤེས་ཟིག་དེ་ལ་ཁུར་དཀའ་ལས་དཀོན་ཚོང་སྣེ་གཅིག་མི་རྟག་དེ་ལས། ཅི་ཤེས་དུས་ན་ལང་ཚང་འོ་ཡོད་བཟོ་དེ་ལས། དེ་འདྲ་རེད། ཨ་ཤེས་ཅི་ཤེས་དེ་དེ་ལ་ཅི་ཅི་ཅི་ཀན་ཀན་རེ་ཤེས་དུས་དེ་ཡག་པོ་ཡོད་མ་རེད། ད་དེ་འདྲ་ཤེས་མུ་མཐུད་ནས་དེ་འདྲ་ཤེས་དོ། ཨོ་ཡ། དེ་ཡག་པོ་རེད་བསམ་གི་ལོང་ག་ཡག་པོ་རྙེད་བསམ་གི། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཨོ་གོ། ཨོ་ཡ། ཚེ་རིང་། ཡོང་ནས་ཡོང་དུ་ཡར་རྒྱས་ཡོང་བ་ཤོག་ཨོ་ཡ་ཡིན་གི་ཡིན་གི། འབད་བརྩོན་བྱེད། ཡོང་ཡིན་ན་ཐད་གཏོང་ཞིག་དེ་ང་ཁོང་ཀ་ཁོང་ཀ་ང་ཚོ་མཉམ་དུ་ལས་མེད་རྗེས་འོང་རྩེད་མོ་རྩེ། ཨོ་ཡ་ཨོ་ཡ། ཨོ་ཡ་ཁྱེད་གཉིས་ཞི་མི་མང་པོ་ང་གངས་ཕྲུག་དཔལ་ལྡན་གྱི་ཞི་མི་རེད་འདོད་རེད། དུས་དུས་རྣམ་པ་ཀུན་ཏུ་ཁྱེད་གཉིས་ཀྱི་སེམས་ཁོང་ལ། སྤྲོ་སྣང་ཞིག་མ་སྤྲད་ན་སེམས་ཁོང་ལ་ཕོག་ཐུག་གཏོང་ཟིག་གི་བྱ་བ་ལས་མང་དུ་དེ་ནི་ང་རེ་བ་བྱེད་ཀྱི་དེ་ཡིན། ཨོ་ཡ། ཨ་ཁོ་དེ། ཁ་ཚན་འདྲ་ཞིག་ངོ་ཁོག་ཞིག་སྒེར་ཁོག་ཞིག་རྩིས་ཁོག་ཞིག་ང་ཚོ་འཇིག་རྟེན་མི་བོད་མགོ་ནག་པ་ཅིག་ཡིན་ནས་བཟུང་དེ་ལ་དངོས་གནས་དྲང་གནས་ཀྱི་རྩ་བའི་བླ་མ་འདས་འགྲོ་དུས་དུ་གཅིག་ཕ་མ་ཤི་འགྲོ་དུས་དུ་གཉིས། བུ་རྒྱུད་ཤི་འགྲོ་དུས་དུ་གསུམ། ཤ་ཉེ་བུ་སྤུན་སྣེ་གཡོག་རེ་འགྲོ་དུས་བཞི། དེ་ནང་གི་དོན་དག་རེད་མ་ཚད་དེ་ང་ཚོ་ངུ་རྫོགས་དུས་ཧ་ལས་པ་གི་སྡུག་ཅག་ཙི་རེད་ད། དྲ་ཐོག་ནི་ངུ་ཉི་མ་རེད་མ་ཚད་དཔེ་གསལ་རེད་ད། ཨོ་ཡ། དེ་ནི་ངུ་དགོས་ཟིག་རེད་མི་འདུག་ལེ། མུ་མཐུད་ནས་ཡ་ཐོག་ཡ་ཚོ་ཡོང་བ་གོ་ཁ་དྲོ། ཨོ་ཡ་ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཁྱེད་ཐ་མ་ལེན་གི་དེ་འདྲ་ཀོང་གྲོ་ཞུ་ནི་མ་ཤེས་ཤེས་ཉི་མ་ཁྱེད་ཐ་མ་ལེན་གི་དེ་འདྲ་ཀོང་གྲོ། ཁ་དྲོ་ཚེ་རིང་ལོ་བརྒྱ། ཨོ་ཡ་དེ་ཚེ་རིང་། ཨོ་ཡ་ཚེ་རིང་།